ཡོང་མ་རེད། ཧ་གོ་ཡོང་མ་རེད་བ། ད་དེ་སོ་སོའི་པ་བཏང་ཡིན་པ་ད་ཅི་ཧ་གོ་གི་རེད། གོ་གི་ལ་ཡང་ཅི་ཚུལ་ཤེས་བཞིན་དུ་བླང་མི་བྱའོ། ཤེས་གནོད་པ་དང་ཟེར་བྱ་འདི་མའོ་ན་ན་གནོད་དང་གནོད་ཟེར་འདི་ཡི་གེ་དེ་ག་བར་འཇུག་དགོས་ན། སྤྱིར་བཏང་ནི་ང་ཚོ་ནོད་པ་ཟེར་ད་ལེན་པ་ལ་གོ་ཡ་ཅིག་རེད་བ། སྡོམ་པ་ནོད་པ་ཟེར་ཅི་ཅི་ཟེར་ཏེ། འདི་གནོད་པ་ཟེར་དེ་མའོ་ན་ན་གནོད་དེ་འདི་ག་རེ་ཡིན་ན། རིང་འབྲིང་ནང་ན་སྔོན་འཇུག་མ་དེ་མི་འདུག་སྟེ། ན་ན་རུ་ནོད་དེ་གནོད་ཟེར་ཅི། ཤེས་གནོད་པ་དང་དེ་གྲུབ་པའི་ཕྱིར། རིགས་པ་ནི་རྐྱེན་དེ་ལྟ་བུ་དག་ཡོད་ན་རུང་བ་མ་ཡིན་པ་ཉིད་དུ་མི་འགྱུར་རོ། འདི་གང་ལྟར་ཞིང་ཁ་ན་གཅིག་གཅིག་གཅིག་དཔེ་བཞག་ཡོད། ཞིང་ཁ་གཅིག་གཅིག་ད་དེ་འདྲ་ཅིག་གང་ལྟར་ཟས་དང་གང་ལྟར་ཐམས་ཅད་དེ་ཚོ་གང་ལྟར་དེ་ཚོ་ལེན་མ་རུང་ཟེར། ལེན་དེ་ཚོ་བླངས་སོང་ལེན་ཉེན་ད་དེ་འདྲ་འབྱུང་རེད་ཟེར་ཡོད་ར། རེད་བ། དེ་ཤེས་གནོད་པ་ཟེར་ཞིང་ཁ་བ་ཟེར་ཅིག་ཟེར་བཞག་འདུག་རེད་བ། ཡིན་གྱི་ཐོག་ཤེས་གནོད་པ་དང་། དེ་གྲུབ་པའི་ཕྱིར། རིགས་པ་ན་ཆུད་ཟ་བའི་རྐྱེན་དེ་ལྟ་བུ་དག་ཡོད་ན་དེ་ལ་རིགས་པ་རུང་བ་མིན་པ་ཉིད་དུ་མི་འགྱུར་རོ། ད་གང་ལྟར་ད་ལྟ་ལག་ཉེན་དང་མཚམས་སྦྱོར་དུ་གཅིག་ཟས་ཀྱི་གཅིག་དང་རིགས་མི་ཆོག་མང་པོ་ཞིག་འདུག་གང་ལྟར་དེ་ལ་གང་ལྟར་ང་ཚོ་རྐྱེན་ཡོད་ན་ཨ་རེ། ཁོ་ཆུད་ཟ་འགྲོ་འཕྲོ་བརླག་འགྲོ་ཡ་འདྲ་པོ་དང་དེ་འདྲ་གི་རྐྱེན་ཡོད་ན་དེ་ནི་ལེན་མི་རུང་བ་མ་ཡིན། ཨ་རེ། ཡིན་རྒྱུ་དེ་འདྲ་ཞིག་རེད་བཞག་སྟེ། རིགས་པ་ནི་རྐྱེན་དེ་ལྟ་བུ་ལྟ་བུའི་རྐྱེན་དེ་ཚོ་དེ་དག་གོ་ཆུད་ཟ་འགྲོ་ཡ་འདྲ་པོ་དེ་འདྲ་གི་བརླག་འགྲོ་ཡ་འདྲ་པོ་དེ་འདྲ་གི་རྐྱེན་ཡོད་ན་ནི་རིགས་མི་རུང་བ་དེ་མ་ཡིན། རིགས་རུང་བ་མ་ཡིན་པ་ཉིད་དུ་མི་འགྱུར་རོ། ཁོ་རིགས་རུང་བ་རེད་མ་གཏོགས་རུང་བ་མ་ཡིན་པ་དེ་མ་ཡིན། ཤིང་རྟ་ལ་ནི་ཁ་ལོ་པའི་རྟེན་མ་ཐོབ་པ་ཉིད་དུ་ཟེར་ད། ད་འདི་དེ་ཟེར་ཞེས་ད་ང་ཚོ་དཔེར་ན་ཟས་དེ་འདྲ་རེད་བ། ཟས་དེ་འདྲ་ཤིང་རྟ་ནང་བླུགས། ཐེར་ཀ་འདྲ་བ་དེ་འདྲ་ག་རི་ནང་བླུགས། ད་དེ་རེད་ན་ཨ་ནི་དེ་ག་རི་དེ་ལ་རིགས་ཆོག་མ་རེད་པས་ཟེར་ན། ཁོ་ཟས་ལ་ཐམས་ཅད་གང་བྱུང་མ་རིགས་ཆོག་མ་རེད་ཟེར་ཡོད་རེད་བ། རེད་མ་བྱས་ན་ན་ཤིང་རྟ་འདྲ་བ་བྱས་ན་ཟས་གང་བླུགས་འགྲོ་ཟེར་ན་ཨ་ནི་དགེ་སློང་དེ་གིས་ཤིང་རྟ་ལ་རིགས་ཆོག་མ་རེད་པས་ཟེར་ན་དེ་ཤིང་རྟ་ལ་རིགས་ཆོག་རེད། ཟས་དེ་ཡོད་ན་རིགས་ཆོག་རེད། ཡིན་ན་ཡང་དེ་ཤིང་རྟ་ཡི་ཁ་ལོ་པའི་གདན་ཅིག་ཡོད་རེད་བ། འོ་དེ་ལ་དེ་མ་གཏོགས་རིགས་ཆོག་རེད། ཤིང་རྟ་བའི་ཁ་ལོ་པའི་གདན་དེ་ལ་རིགས་ཆོག་མ་རེད། དེ་ཟེར་བ། ང་ཚོ་དཔེར་ན་ད་མོ་ཊའི་ཌེ་པོ་འདྲ་བ་ཅིག་ནང་ལ་ད་མོ་ཊའི་ནང་ལ་ཅིག་ཟ་ཡ་འདྲ་ཅིག་གང་བླུགས་བཞིན་ཡོད་ན། ད་མོ་ཊའི་ཐུབ་པ་གཡས་གཡོན་ག་བ་ཡིན་ན་དེ་ཐུག་ཆོག་གི་རེད། མོ་ཊ་ཌེ་པོ་གི་གདན་དེ་ལ་ཐུག་ཆོག་མ་རེད། ད་ག་འདྲ་ཡིན་ན་ཌེ་པོ་གི་དེ་འདྲ་ཡིན་ན་གདན་དང་དེ་འདྲ་རིང་ན་ད་ཅིག་ང་ཚོ་ཁ་ལོ་པའི་ངོས་འཛིན་འདྲ་བྱས་མ་ཐེབས་པ་རེ་ཅིག་སྐྱེ་ཡ་ཅིག་ཡོང་གི་རེད་བ། ང་ཚོ་མོ་ཊ་བཏང་གི་གང་ཐུབ་བསྡད་ན་ཁོ་མོ་ཊ་བཏང་མི་འགེངས་སོང་བ་རེ་ཅིག་ཆགས་འགྲོ་གི་རེད་བ། དེ་འདྲ་རེ་ཅིག་ཨ་ཡིན་ག་ཅག་མི་ཤེས་གང་འདྲ་དེ་འདྲ་འདུག་ད། དེ་ཤིང་རྟ་ལ་ནི་ཁ་ལོ་པའི་རྟེན་མ་གཏོགས་པ་ས་འདུག་ཁ་ལོ་པའི་རྟེན་ལ་མ་གཏོགས་གཞན་ཐུག་ཆོག་རེད། ད་འདི་ཚོ་དེ་རེད་འགྲོ་རོགས་དམིགས་བསལ་རེད་འདིར་གོ། སྤྱིར་བཏང་འདི་ད་ཟས་ཅིག་བྱིན་ལེན་མ་བྱས་པ་སོགས་ད་དེ་ཚོ་གང་བྱུང་མ་ཟེར་ན་རིགས་ཆོག་མ་ཟེར་རོགས། དེ་རིགས་སོང་ལག་ཉེན་དང་ཅི་ད་རིགས་ཟེར་རོགས། གང་བ་ཡང་ངོ་། ད་འདི་དཔེ་ཆ་དེ། ད་དོན་སྤྱི་དེ་སྤྱིར་བཏང་ཡིན་མི་འདྲ། ཤིང་རྟ་སྤྱིར་བཏང་ནི་ཤིང་རྟ་ཟས་བླུགས་ཞེས་པ་དེ་ཡིན་ན་དེ་རྟེན་མ་དང་རིགས་ཆོག་རེད། ནི། དེ་ནང་བཞིན་གྱི་ཤིང་རྟའི་ནང་ཟས་ཀྱིས་གང་བ་ཡིན་ན་ཡང་ནི་རྟེན་ལ་མ་གཏོགས་གཞན་རིགས་ཆོག་པ་དེ་གཅིག་པ་ཡིན། ནི་ནད་པ་ཞོན་པ་ལ། ནད་པ། ཨ་ལས། ནད་པ་ཞོན་པ་ལ་ཡང་ངོ་། ནད་པ་རེད་པས། ནད་པ་ཞོན་པ་ལ་ཡང་ངོ་། ཞོན་པ་ཟེར་ང་ཚོ་དེ་ཡིན་ས་རེད་ད། རྟ་འདྲ་བ་ད་ཅི་ད་ཞོན་ཡག་གི་ཞོན་པ་དེ་ཡིན་ས་རེད། ནད་པ་ཞོན་པའི་ཤིང་རྟ་ལ་ཡང་རྐྱེན་དེ་ལྟ་བུ་ཡོད་ན་ཁ་ལོ་པའི་རྟེན་མ་ཐོབ་པ་ལ་རིག་པར་བྱའོ། ད་དོགས་པ་ག་རེ་ཅིག་ཡོང་ན། ད་ག་ད་ནད་པ་ད་ཡོང་གི་མོ་ཊ་འདྲ་བ་ད་ཤིང་རྟ་གི་ཅིག་ཡོང་རེད་བ། ཨོ་དེ་འདྲའི་ཤིང་རྟ་དེ་ནང་ལ་ཡང་དེ་ནི་ད་དེ་ཤིང་རྟ་ཁ་ལོ་པའི་རྟེན་མ་ཐོབ་པ་ད་རྟེན་མ་ཐོབ་གཞན་ཤིང་རྟ་ག་བ་ཡིན་ན་རིགས་ཆོག་གི་རེད། ད་ཅི་ཟས་ལ་བྱ་སོང་། ཟས་ཀྱིས་གང་བའི་ཤིང་རྟ་དེ་ལ་ནི་ཁ་ལོ་པའི་རྟེན་མ་ཐོབ་རིགས་ཆོག་གི་རེད་ཟེར་སོང་། ད་ནད་པ་ཞོན་པའི་གི་ཡོང་རེད་བ། ཤིང་རྟ་ཡོང་རེད་བ། ད་ག་རེ་ན་ལ་མ་འདི་ནད་པ་ཡོང་མཁན་གྱི། ཨོ་དེ་ལ་ཡིན་གྱི་ནི་ཁྱེད་ཚ་ག་རེ་འགའ་བྱས་རེད་དེ། སོ་དེ་རྟེན་མ་གཏོགས་ནི་ཤིང་རྟ་ཁྱོད་ཁོ་ན་རེག་ཆོག་རེད། ནད་པ་ཁོ་རང་གི་རེག་ཆོག་མ་ཆོག་སྐད་ཙམ་རེད་མི་འདུག་དེ་ག་ཚོད་ག་རེ་ནང་བཞིན། ནུས་པ་ཞུམ་པའི་ཤིང་རྟ་ལ་ཡང་། གྲུ་ལ་ནི་རུས་སྐྱའོ་ཟེར་ད། ཨ་རེ། ད་གྲུའི་ནང་ལ་ཡང་ཟས་འདྲ་པོ་དང་དེ་འདྲའི་གང་དུ་ཡོད་ན་ད་ནི་གྲུ་གི་ཕྱོགས་ག་བ་ག་ས་ག་ལ་རེག་ཆོག་གི་རེད་པས་ཟེར་ན་གྲུ་སྐྱ་མ་གཏོགས་གཞན་གང་ག་ལ་རེག་ཆོག་གི་རེད། གྲུ་སྐྱ་ཟེར་ང་ཚོ་དེ་ཚུར་བཏང་སྟེ་ཁོ་དཀྲུག་ཡག་བྱེད་རོགས། ཀྱག་ཀྱག་བྱེད་རོགས། ད་མོ་ཊ་ཁ་ལོ་གི་སྟེང་ཚུར་ལ་དེ་ཁོ་ཀྱག་ཀྱག་དེ། འོ་དེར་རེག་བྱུང་དེ་གཞན་ཚོ་ད་ཉེན་ཁ་མ་གཞི་འདི་ད་རི་ཁ་ཞིག་ནང་དེ་ཉེན་ཁ་རུ་ཡོད་ཀྱི་རེད་བ། ཁོས་རྒྱག་ར་རྒྱབ་པ་ཞིག་ནི་ཀོ་ལོ་ཀོ་ལོ་ཀོ་ཡ་འདྲ་པོ་ད་དེ་རུ་ཉེན་ཁ་ཡོད་ཀྱི་རེད་བ། འོ་དེ་གྲུ་ལ་ནི་རུས་སྐྱའོ། དེ་འཛིན་པའི་རྟེན་ལ་ཡང་ངོ་། ད་ན་གྲུའི་སྐྱ་དེ་མ་གཏོགས་གང་ག་ལ་རེག་ཆོག་རེད་ཟེར་ན་དེ་འཛིན་རེག་ཆོག་མ་རེད། ག་ས་གྲུ་བཏང་གི་གྲུ་དཔོན་དེ་གི་རྟེན་ལ་ཡང་རེག་ཆོག་མ་རེད། ད་ཁོ་རེག་མི་ཆོག་གཉིས་རེད་འདུག་ད་གྲུ་སྐྱ་དེ་དང་གྲུ་པ་གི་རྟེན་ཡིན་པ་དེ་ལ་རེག་ཆོག་མ་རེད། དགེ་འདུན་གྱི་སྨན་དག་ལུས་པ་ན་བསྐྱམས་པ་དང་། ད་འདི་དེར་བསླབ་བྱ་རེད། དགེ་འདུན་གྱི་སྨན་དག་ལུས་པ་ན་བསྐྱམས་པ་དང་དབྱུང་བ་དང་། ཟར་བུའི་ལས་དང་འབོགས་པ་ལ་ཡང་ངོ་། དེ་རེག་ཆོག་ཟེར། ད་ང་ཚོ་དཔེར་ན་དགེ་འདུན་གྱི་སྨན་དེ་འདྲ་ཡར་བསྐུར་ཡ་དེ་འདྲ་ཡོང་རོགས། སྨན་བསྐུར་འོང་དུས་ཡར་ལུས་འོང་དུས་ན། ནི་བསྐྱམས་བསྐྱམས་བཏང་ནས་བསྐྱམས་བསྐྱམས་བཏང་ནས་དེ་འཐུ་ཆོག་རེད། སྨན་དེ་རིགས་བསྐུར་ཤེས་དེ་ཡར་ལུས་འོང་འདྲ་ཞིག་བསྐྱམས་བསྐྱམས་བཏང་ནས་དེ་འཐུ་ཆོག་རེད། བསྐྱམས་པ་དང་། དབྱུང་བ་དང་ཟེར་ཏེ་ཁོ་ཅིག་ཡར་དགའ་རོགས་མང་པོ་རེ་ཡོང་ན་ཡང་སྐྱོ་འདྲ་བརྒྱབ་ཕར་བལྟས་ཚེ་ཉུང་རུ་བཏང་ཡ་ཡོད་རེད་བ། འོ་དེ་འདྲ་ཡང་ཆོག་རེད། ཟར་བུའི་ལས་དང་ཟེར་ཏེ་ཟ་རུ་གི་ཡར་འཕྱར་ནས། རེད་བ། ང་ཚོ་འོ་མ་རུ་རྩ་ལོན་དེ་འདི་རེ་སྐྱོ་ཡར་འཕྱར་དུས་ཁོ་མ་ལུས་འགྲོ་མ་འཇགས་ཡོང་ང་། འོ་དེ་འདྲ་ཆོག་རེད། འབོགས་པ་དག་ལ་ཟེར། འབོགས་པ་ཟེར་གི་དེ་ད་ཐབ་སྒང་བཙུགས་བྱས་ནས་ཐབ་སྒང་ནས་ཕར་གཞན་དག་ཕབ་དགོས་ཕབ་དགོས་ནས། འོ་དེ་དེ་ཆོག་གི་རེད། མི་ཟེར། ད་དགེ་སློང་གི་ཆེད་དུ་ཟས་ལ་རེག་ཆོག་མ་རེད་ཟེར་དེ་ནི་དེ་ཚོའི་གང་ག་ཆོག་མེད་མ་རེད་བསམ་དོགས་པ་ཡོང་ར་དེ། ལག་ཉེ་རེད་འགྲོ་འོན་ནོ་བསམ་ནས། དེ་ག་རེ་ཟེར་ན་ད་དེ་ཆུད་ཟ་ཡི་ཉེན་ཁ་ཡོད་ར་དགག་བྱ་ཡོད་ར། ཡ་དེ་ག་རེ་ཟེར་དགེ་འདུན་གྱི་ཟེར་ཏེ། དགེ་འདུན་གྱི་སྨན་དག་ལུས་པ་ན་ཟེར་ཏེ། སྨན་བསྐུས་ནས་ཡར་ལུས་འོང་ཟེར་བ་རེད། དེ་ནི་ཕར་བསྐྱམས་བསྐྱམས་བཏང་ཆོག་ས་རེད། དེ་ནི་དབྱུང་བ་ཟེར་ཏེ། ཁོ་རང་ཉུང་རུ་བཏང་ནས་རེད་བ། མ་ཉུང་རུ་བཏང་སྐྱོ་ན་གང་རུ་ཟེར་བ་ཕར་འཐེན་ནས་རེད་བ། དེ་ནི་ཟར་བུའི་ལས་ཟེར་ཏེ། ཟར་བུའི་ལས་ག་རེ། ཟར་བུ་གི་ལས་ག་རེ། ལས་ཀ་ཆ་ཆ་བཏང་རོགས་དེ་ཆ་ཆ་བཏང་ད། དབོག་པ་ཡང་ཟེར་ཏེ། ཐབ་ནས་ཕར་ཕབ་ཡ་དེ་ཟེར་འདུག་ནི། ཁོ་རང་སྔོན་མ་ཡོད་སའི་གནས་ནས་གཞན་དག་ལ་ཕར་ཕབ་པ་དེ། དབོག་པ་དག་ལ་ཡང་ངོ་། ཨ་ནི། དང་པོ། ད་དེ་མ་ཚད་ད་དེ་འདྲ་ཡ་ལུས་མི་འགྲོ་ཡ་ཐབས་ཤེས་ག་རེ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ཤིང་རི་བ་དང་། དང་པོ་ཐབ་ནང་གི་ཤིང་དེ་ཚོ་མར་བལྟས་མར་འཐེན་དགོས་རེད་ཟེར་ད་རི་བ། ཤིང་རི་བ་དང་། དེ་ནས་མེ་བསད་པ་དང་། དེ་ནས་གོས་ཀྱི་ཐུ་བ་ལ་སོགས་པའི་རླུང་གཡབ་པས། རེད་བ། དེ་མེ་ཞེ་དྲག་འབར་བ་ན་ནི་མེ་རླུང་གཡབ་འདྲ་དེར་མེ་དེར་མ་བསད་ཡ་ཡོད་རེད་བ། ང་ཚོ་ཕྱི་མ་འདྲ་བ་དེར་རླུང་གཡབ་དེར་མ་བསད་ཡ་ཡོད་རེད་བ། དེ་ནང་བཞིན་མེ་དེ་ཚོ་གི་སོ་སོ་གི་ཤོལ་ག་ཚོད་དེ་དུག་ལོག་གི་ད་གཡབ་ནི་མ་མོ་དེ་འདྲ་གི་མེ་དེ་འདྲ་བསད་ཡོད་རེད། དེ་ཐུ་བ་ལ་སོགས་པའི་རླུང་གཡབ་པས་འབད་པར་བྱའོ། ད་འདི་ཡང་དམིགས་བསལ་གྱི་རེད་བཞག་འདི་ཟ་བའི་དམིགས་བསལ་གྱི་རེད་བཞག་འདི། ཆུ་ཀླུང་བརྒལ་བའི་ཕྱིར་རམ། ཁུ་ཚ་བ་སྙེག་པའི་ཕྱིར། ལག་ཉ་བླངས་པའི་ལམ་རྒྱགས་རུང་སྟེ། ཆོ་ག་མ་འབྱོར་རམ། ལམ་རྒྱགས་གཞན་མེད་ནའོ། དེ་ཚེ་སྤྱིར་བཏང་ནི་ད་ང་ཚོ་ལག་ཉ་ཟེར་མཁན་དེ་ཟ་ཆོག་གི་མ་རེད་ཟེར་བ། ལག་ཉ་བྱིན་ལེན་མ་བྱས་པའི་ཟ་སོང་ན་བྱིན་ལེན་མ་བྱས་ད་ཁོ་ལ་བྱིན་ལེན་མ་བྱས་པ་ཞིག་དེ་ག་ཐུག་སོང་ན་ལག་ཉ་རེད། དེ་ཟ་སོང་ན་ལག་ཉ་ཟ་གི་ཡོད་རེད་བ། འོ་དེ་དམིགས་བསལ་ག་རེ་ཟེར་ན། ཆུ་ཀླུང་བརྒལ་བའི་ཕྱིར་རམ། ཆུ་ཆེན་པོ་འདྲ་པོ་དེར་ཕར་ཚུར་བརྒལ་དགོས་པ་དང་། ཁུ་ཚ་བ་སྙེག་པའི་ཕྱིར་ཟེར་དེ་ཡིན་ས་རེད། ཁུ་ཚ་བ་སྙེག་པ་ཟེར་ཟེར་དེ་ང་ཚོ་རྡོ་དྲིལ་གོང་གི་དེ་རེད་པ། དེའི་རྗེས་སུ་སྙེག་པ། རེད། དེའི་རྗེས་སུ་སྙེག་པ། དེ་ནས་ལག་ཉ་བླངས་པའི་ལམ་རྒྱགས་རུང་སྟེ། འོ་དེ་ཟེར་ན་ལག་ཉ་སོང་དེ་གི་ད་ཟས་བཅུས་ན་ད་དེ་ཟ་ཆོག་པ་རེད། ལག་ཉ་བླངས་པའི་ལམ་རྒྱགས་རུང་སྟེ། ལམ་རྒྱགས་རྒྱགས། རྒྱགས་ཟེར་ན་ཟ་ཡ་སུ་ག་རེད། ཆོ་ག་མ་འབྱོར་རམ་ཟེར། ཆོ་ག་མ་འབྱོར་ཟེར་དེ་ད་ཁོ་ལ་བྱིན་ལེན་བྱེད་མཁན་གྱི་དེ་འདྲ་དགེ་ཚུལ་འདྲ་པོ་དང་ཁྱིམ་པ་འདྲ་པོ་དེ་འདྲ་མ་རག་ན། རེད་བ། འོ་དེ་འདྲ་མ་རག་ན། ནི། མ་རག་པ་དང་ད་འདི་ན་བྱིན་ལེན་བྱས་ཚར་ཡག་ཟས་འདྲ་པོ་གཞན་དག་འདྲ་པོ་ད་བ་དེ་འདྲ་མེད་པ་ཡིན་ན་ད་ད་ཅི་ལག་ཉར་གྱི་ཟས་དེ་ཟ་ཆོག་གི་རེད་གསུངས་རེད། ཆོ་ག་མ་འབྱོར་རམ་ལམ་རྒྱགས་གཞན་མེད་ནའོ། ལམ་རྒྱགས་གཞན་དེ་བྱིན་ལེན་བྱས་ཚར་ཡག་ཟས་དེ་རེད་མེད་ན། ནི། ད་ཁུ་ཚ་བ་མེད་ན་སྦྱིན་བདག་སྤྲོ་བར་བྱའོ་ཟེར་ལ། དགེ་སློང་གི་རྡོར་དྲིལ་ཁོང་གི་ཁུ་ཚ་བ་གཞན་དག་མི་འདུག་ན་ནི། སྦྱིན་བདག་ཁྲིད་དགོས་རེད་ཟེར་ད། སྦྱིན་བདག་ཁོ་རང་འགྲོ་དགོས་ན་འདྲ་ཡང་ཁོ་རང་གི་སྦྱིན་བདག་བཙལ་དགོས་ན་འདྲ་ཨ་རེད། ཁུ་བ་མེད་ན་ག་ས། སྦྱིན་བདག་སྤྲོ་བར་བྱའོ་ཟེར། ཁྱེར་བ་མེད་ན་རང་གིས་ཟོས། ད་སྦྱིན་བདག་གིས་ཁུར་གི་མ་རག་ན་སོ་སོས་འཁྱེར་དགོས་རེད་ཟེར་ད། སོ་སོས་འཁྱེར་ན་ཡང་ཟས་དེ་སོ་སོས་འཁྱེར་ན་ཡང་ལག་ཉར་འགྲོ་གི་མ་རེད་ཟེར། ད་བསོད་སྙོམས་འདྲ་པོ་དང་དེ་འདྲའི་ཕར་ཕེབས་དེར་ཚེ་འགྱུར་བ། དེ་ཉིད་ལས་སྦྱིན་པའི་རྗེས་བཞིན་བླངས་པར་བསྒྲུབ་པར་བྱའོ། དེ་ཉིད་ལས་སྦྱིན་པའི་རྗེས་བཞིན་བླངས་པར་བསྒྲུབ་པར་བྱའོ། ད་དེ་མི་འདྲ། ད་སོ་སོ་དཔེར་ན་བྱིན་ལེན་དང་མ་བྱས་པ་དང་དེ་འདྲ་གི་ལག་ཉར་གྱི་ཟས་ཅིག་ཁུར་དུ་ཡོད་ན་ད་ཁྱེད་རྩིས་པ་དེ་ཐབས་ཤེས་འདྲ་བྱས་ནས་ཟ་རན་ག་ལ་ག་མི་དེ་གི་ཁ་ས་དེ་བྱས་བཞག་པ་དེ་འདྲ་ཁ་ས་བྱིན་ལེན་བྱས་བཞག་པའི་ཟས་འདྲ་པོ་དེ་དེ་འདྲ་བརྗེ་ཡག་རག་ན། འོ་དེ་དང་བརྗེས་ནས་ནི་ད་ལོངས་སྤྱོད་ཤོག་དེ་ཉིད་ལས་སྦྱིན་པའི་རྗེས་བཞིན། རེད་བ། སོ་སོ་གི་ལག་ཉར་གྱི་ཟས་དེ་ཕར་སྤྲད་གཞན་དག་བྱིན་ལེན་བྱས་གཞན་གྱི་ལག་ཉར་མ་སོང་བའི་ཟས་ཀྱི་ཚུལ་བླངས་ནས་འོ་དེ་འདྲ་གི་ད་ཐབས་ཤེས་བྱེད་ཤོག་གྲུབ་པར་བྱའོ་ཟེར་ཏེ། དེ་ཡང་མ་གྲུབ་ན་དེ་བཟའ་བར་བྱ་བ་ཉིད་དོ་ཟེར། ད་དེ་འདྲ་མེད་ན་བརྗེ་ཡག་མེད་པ་བྱས་ནི་བྱིན་ལེན་བྱེད་ཐབས་ཤེས་མེད་ན་ནི་ཁོ་རང་ཁུར་དེ་ཡག་ལག་ཉར་གྱི་ཟས་ཟ་ཤོག་ཟེར་ད་ཟ་ཆོག་གི་ཡིན་པ་རེད། ནི་བྱིན་ལེན་གཏོགས་པ་མེད་ན་བྱིན་ལེན་མ་བྱས་པའང་དེ་ཡང་མ་བྱས་པ་དེའང་གཞན་ཡང་ངོ་། ད་ག་རེ་ཟེར་ཡ་བྱིན་ལེན་གཏོགས་པ་མེད་ན་ཟེར་ན་བྱིན་ལེན་གཏོང་མཁན་དགེ་ཚུལ་འདྲ་པོ་ཁྱིམ་པ་འདྲ་པོ་མེད་ན། ནི་ག་རེ་ཟེར་བྱིན་ལེན་མ་བྱས་པའང་མ་བྱས་པ་དེའང་ད་བྱིན་ལེན་མ་བྱས་པ་དེ་ཡང་དེ་ཟ་ན་འགྲིག་རེད། ནི་གཞན། ནི་ག་ཟེར་བ་བྱིན་ལེན་གཞན་དག་གི་བྱིན་ལེན་བྱས་ཚར་གྱི་གཞན་དག་ཡོད་ན་འོ་དེ་ཟ་ན་འགྲིག་རེད། ཟན་བཅད་པར་བྱའོ། ནམ་རྒྱུན་བཅད་ཚེ་འདུལ་བ་ནས་བཤད་པའི་གི་ནི་ཟས་གཅོད་ཆོ་ག་ཟེར་མཁན་དེ་ཟ་ན་ནི་ང་ཚོ་ག་དུས་ཟ་ན་ཕྱི་དྲོའི་ཁ་ཟས་ཟ་ཡི་ཉེས་པ་ཡོད་མ་རེད་ཅེས་དེ་འདྲ་ཟེར་གི་འདུག་སྟེ། དེ་འདི་ཚོ་ཡིན་པ་འདྲ། སྔོན་མ་ངའི་རྒན་གྱིས་དེར་གསུངས་བཞག་ང་ཚོར་ནི་ཕྱི་དྲོའི་ཁ་ཟས་ཟ་ཡི་ཉེས་པ་ཡོད་མ། ངས་སྔོན་མ་དེ་བྱས་པ་ཡིན། ཟས་གཅོད་ཆོ་ག་བྱས་པ་ཡིན་གསུངས་འདུག་རྒན་གྱིས། ཟས་གཅོད་ཆོ་ག་ཟེར་དེ་ག་འདྲ་བྱེད་དགོས་ཟེར་ན། ཨ་ལེ་དང་པོ་གི་ད་དངོས་གནས་དྲང་གནས་ད་ཅི་ཟས་ཟིན་གི་ང་ཚོ་གི་མ་ཟས་ཀྱི་སྐྱོན་དེ་ཚོ་བལྟས་ནས་ཁོ་ཟས་ཟིན་གི་ཟ་ནས་ནི་ཉོན་མོངས་དུག་གསུམ་འཕེལ་ར་ད་ཁོ་ཟག་པ་དེ་འདྲ་འདོར་ར་ད་ཁོ་ཟས་ཀྱི་སྐྱོན་དེ་བལྟས་ནས་ཉི་མ་གཅིག་ཟས་རྦད་པ་བཅད་དགོས་ཟེར། ཉི་མ་གཅིག་ཁ་ལག་ཁྱོན་ཟ་རྒྱུ་མ་རེད་ཟེར། ཟས་གཅོད་ཆོ་ག་བྱེད་དུས། ཉི་མ་འདི་ད་ཟས་མ་ཟ་གསུངས་པ་ཐག་བཅད། དེ་ཐག་བཅད་ནས་ད་དེའི་སང་ཉིན་དེ་བསམ་བློ་བཏང་ནས་ཡ་ད་ངས་ཟས་གཏན་ནས་བཅད་པ་ཡིན་ན་ད་ངས་དལ་འབྱོར་གྱི་མི་ལུས་འདི་པའི་འཕྲོ་བརླག་འགྲོ་ས་རེད། ད་དེ་འདྲ་ཡིན་ཙང་ངས་ཟས་ཅུང་ཟད་ཅིག་ཟ་ས་ནས་འདི་སྦ་ར་འདི་གང་ཟ་ཆོག་རེད། ཁྱོར་བ་གང་། ཁྱོར་བ་གང་ཟ་ཆོག་རེད། དེ་ནས་དེ་ད་ཉི་མ་གསུམ་པ་དེ་ལ་དེ་ནས་ཁྱོར་བ་དོ་ཟ་ཆོག་རེད། ད་དེ་ནས་ནི་ག་ཚོད་དགོས་ཀྱི་ཟ་ཆོག་རེད། འོ་ཟས་གཅོད་ཆོ་ག་ཟེར་གྱི་བྱས་ན་དེ་འདྲ་བྱེད་དགོས་རེད་གསུངས་རེད། དེ་བྱས་སོང་ན་དེ་ནས་མཇུག་རྩར་ཕལ་ཆེར་དགོང་ཟས་ཟ་ན་ཕྱི་དྲོ་ཁ་ཟས་ཟ་ཉེས་པ་གཅིག་མེད་པ་གསུངས་སོང་ཟེར། དེ་བྱས་འདི་དེ་གང་དེ་ད་འདི་ན་དེ་སྟེང་དུ་དེ། ཟན་བཅད་པར་བྱ་བའོ་ཟེར་དེ་ད་ཟས་གཅོད་ཆོ་ག་བྱེད། ད་དེ་ཉི་མ་གཅིག་རྦད་བཅད་དགོས་ཟེར། དེ་19་ནང་ལ་འདུག་སྡོམ་གསུམ་བསླབ་བྱའི་ནང་ལ་འདུག་དེ་ཟས་གཅོད་ཆོ་ག་དེ། ཉི་མ་གཅིག་ད་ཁོ་དང་པོ་ཟས་ཀྱི་ཉེས་དམིགས་འདྲ་བ་ཞིག་བལྟས་ད་ཁྱོད་མ་ཟ་བསམ་ནས། ད་ཁྱོད་མ་ཟ་བསམ་ནས་ཟ་ཞིག་བསམ་གྱི་ད་ལི་ད་སང་ཉིན་མ་ཟ་བ་སང་ཉིན་གནངས་ཞེས་ཟ་བསམ་དུ་ཡོད་རེད་པ་ད། གཏན་ནས་མ་ཟ་བསམ་ཐུབ་མ་རེད་པ། ཨོ་ཡ། ཟན་བཅད་པར་བྱ་ཡོད། དེ་ནི་ད་ཉི་མ་དང་པོར་བར་ཁང་ངོ་ཟེར། དེ་ཟ་ཡ་དེ་དང་པོ་དེ་ལ་ཟེར་ཡོད་རེད་མ་གཏོགས་གཅིག་གིས་བཅད་པའི་ཉིན་ཀ་དེ་ལ་ཟ་གི་ཟ་ཁྱོད་ཟ་ཆོག་མ་རེད་པ། ཉི་མ་དང་པོ་ལ་བར་ཁང་ངོ་། གཉིས་པ་ལ་དོའོ་ཟེར་ད། གསུམ་པ་ལ་ནི་ཇི་ཙམ་གྱིས་ཆོག་པའོ་ཟེར་ད། བྱས་ཙང་དེ་འདྲའི་ཅིག་བྱས་ཏེ་དེ་ཅི། ཆུ་ད་འཐུང་ཆོག་གི་རེད། ཆུ་ཟེར་མཁན་དེ་ཁོ་དུས་རུང་དང་མི་རུང་གང་ག་བཏུང་ཆོག་ཟེར་སོང་། ཁ་སང་གི་ཡི་ཆུ་ག་ས་ང་ཚོ་ཚ་ཆུ་དང་ག་ས་ཚ་ཆུ་དང་། འགྱུར་བཅས་ཀྱི་ཆུ་དང་རྙོག་ཆུ། རྙོག་ཆུ་བ་དེ་དེ་ཚོ་པ་དྭངས་སོང་ན་དེ་ནི་དུས་དང་དེ་ནི་ག་དུས་ཡིན་ན་འཐུང་ཆོག་ཟེར་སོང་། ཆུ་དེ་འཐུང་ཆོག་གི་རེད། ཇ་འཐུང་ཆོག་གི་མ་རེད། ཁོས་འོང་ཇ་རྒྱག་རྩིས་འཐུང་ཤེས་ནི་ཟས་གཅོད་ཆོ་ག་བྱེད་སོང་ཡ། དེ་གི་དངོས་གནས་ང་ཚོ་དེ་ཕྱི་དྲོ་ཁ་ཟས་ཁྱེར་ཐུབ་ཡོད་ད་དེ་ང་ཚོ་བྱེད་མ་ཐུབ་ཡ་མི་འདུག་ རེད་བ། ཉི་མ་གཅིག་དེ་མ་ཟ་བྱས་ནི་འདི་བྱས་ན་སྦ་ར་གང་ཟ་ད་ཞེ་དྲག་ཕན་གི་རེད། སྦ་ར་གང་དེ་ད་སྟོབས་ཆེ་ཤུགས་ཆེ་ཞིག་ཟ་འགྲིག་ར། མ་པ་སྦ་ར་གང་ཟ་ད་རེད་བ། ལ་བོ་ཉི་མ་གཉིས་པ་དེ་ཟ་ནི་དགའ་རོགས་རྒྱག་འོང་རེད། གསུམ་པ་ནི་རྒྱག་དེ་ཟ་བཅུག་ཏོ། དེ་འདྲ་བྱས་དེ་ནས་བཟུང་སྟེ་ཕྱི་དྲོ་ག་ཚོད་ཟ་བ་ཁེལ་གི་ཡོད་ན། ཡིན་ན་དགེ་རྒན་གྱིས་དེ་འདྲ་གསུངས་དང་། ངས་སྔོན་དུ་དགེ་བཤེས་དང་དགེ་བཤེས་ལགས་དགེ་བཤེས་ཞེ་དྲག་དཔེ་ཆ་མཁས་པ་དེ་དང་། རྒྱལ་བ་ཐུབ་བསྟན་སྐུ་མདུན་ལ་དགེ་སློང་སྒྲུབ་པ་ཞིག་གིས་ལྷ་རམས་དེ་དེ་བ་བཞག་ཡོད་ཅེས་རེད། རྒྱ་གར་ལྷན་བ་ས་ལ་དགོངས་པ་རྫོགས་སོང་། ལང་ཀར་བྲོས་འོང་མཁན་ངེད་གཅིག་པོ། ལོ་གསར་60་རྒན་ལང་ཀར་དུ་ཕེབས་འོང་དེ། ཨོ་རྒན་དེ་སོང་ཞིག་ང་ཟས་བཅུད་ཆོག་པ་བྱས་རེད། ཁྱོད་རང་ཚོས་དེ་དུས་ང་དང་དགེ་ཚུལ་ར་ཁྱེད་རང་ཚོས་དངོས་གནས་བྱས་ན་དགོངས་དཔྱད་བྱེད་དགོས་ཟེར། ང་ཚོ་དགོངས་དཔྱད་བྱས་ན་བྱ་ཉེས་པ་ཡོད་མ་རེད་ཟེར། ང་ཚོ་ངས་ཟས་བཅུད་ཆོག་པ་ནི་ཅི་བྱས་ཡིན་ཅི་གསུང་གི་འདུག་ངས་ཟས་བཅུད་ཆོག་པ་ཟེར་ག་རེ་བྱས་ན་བསམ་ཞོར། ཨོ་དེ་བྱུང་ས་སྡོམ་གསུམ་བསླབ་བྱའི་ནང་ལ་འདུག་དེ་ཟས་བཅུད་ཆོག་པ་བྱེད་སྟངས་འདི་ནང་བཞིན་རེད་ཤག་ཀུན་སློང་དེ་ཚོ་བ་དེ་འདྲ་བཤད་ཤག་དེ་ཟས་འདི་ལ་སྙིང་པོ་མེད་པ་ལྟ་བུ་དེ་འདྲ་བསམ་བློ་བཏང་ནི་ཉི་མ་གཉིས་པ་དེར་ད་དེ་མ་ཟ་ན་དལ་འབྱོར་གྱི་ལུས་རྟེན་ཆུད་ཟོས་འགྲོ་ཚར་ཅུང་ཟད་ཟ་བསམ་ནས་འོ་དེ་འདྲ་བྱས་ནས་ཀུན་སློང་བཏང་ཟ་དགོས་ཟེར་ཤག་གཉིས་པ་ལ་ནི་འོ་དེ་དུ་གསུམ་པ་ལ་ནི་ཇི་ཙམ་ཆུ་བོ་ཟེར་བ་ད་ག་ཚོད་དགོས་དགོས་ག་ཚོད་རྒྱག་རྒྱག་པ་དེ་རེད་བ། ནི་ཤིང་ཏོག་རུང་བ་མ་བྱས་པ་དང་བྱིན་ལེན་མ་བྱས་པ་དང་ལག་ཉ་བླངས་པ་དག་ཀྱང་དུས་མ་ཡིན་པ་ཡང་བཟའ་བར་བྱ་བ་ཉིད་དོ། ད་འདི་ཅི་རྐྱེན་དང་དེ་འདྲ་ཡོད་ན་ཟེར་གྱི་ཡོད་ས་རེད་མ་གཏོགས་དེ་ག་ཟེར་འོང་ཤིང་ཏོག་དེ་དུས་མིན་དེ་བྱིན་ལེན་མ་བྱས་ཟ་ཆོག་ཟེར་གྱི་ཡོད་ས་མ་རེད། དེ་ཟ་ཆོག་ནི་ད་ནི་ཞེ་དྲག་རེད་བ། ག་རེ་ཟེར་ད་འདི་ན་བཤད་ན། ཤིང་ཏོག་ལག་ཉ་བྱས་པ་དེ་དེ་ཟ་ཆོག་ས་སོ། ཤིང་ཏོག་རུང་བ་མ་བྱས་པ་ཟེར་དེ་བྱིན་ལེན་མ་བྱས་དེ་ཟ་ཆོག་ས་སོ། རུང་ཆུ་མ་གཏོགས་པ། རུང་བ་མ་ཡིན་པ་དང་བྱིན་ལེན་མ་བྱས་པ་དང་ལག་ཉ་བླངས་པ་དག་ཀྱང་དུས་མ་ཡིན་པ་ཡང་ཟ་བར་བྱ་ས་སོ། རྐྱེན་ཡོད་ན་ཡིན་ར། ཆོག་གི་དེ་སུ་རེད་ཟེར་ན་ད་ཟ་ཆོག་གི་དེ་དེའི་གཤམ་ལ་འདུག་ཡ། འདི་ནི་ཟ་ཆོག་ཡ་དེ་ག་རེ་ཡིན་ཟེར་ཟེར་ཡ། ཤིང་ཏོག་རུང་བ་མ་བྱས་པ་དང་ར། བྱིན་ལེན་མ་བྱས་པ་དང་ནི་ལག་ཉ་སོང་བའི་ཤིང་ཏོག་སྦྱོར་བ། འོ་དེ་ཚོ་བྱས། དེ་ཡང་ཟ་ཡ་དེ་ནི་དུས་མ་ཡིན་པ་ཕྱི་དྲོ་ཡོད་ན་ཟ་ཆོག་གསུངས་སོང་། འདི་ཟ་ཆོག་གི་དེ་སུ་རེད་ཟེར་ན་ཟས་མེད་པའི་འོ་ཟེར། ད་ང་ཚོ་ཁ་ལག་ད་ཁ་ལག་འདི་ཉི་མ་གཅིག་ལ་ད་ད་རིང་འདྲ་ཅིག་ཁ་ལག་ཤོར་ན་ཟ་རྒྱུ་མ་རག་གི་སྦྱོར་བ། འོ་ད་དེ་འདྲའི་འདྲ་པོ་ཅིག་ནི་ཟ་ཆོག་ཟེར་གི་རེད། ཟས་མེད་པའི་འོ་ཟེར། ཤིན་ཏུ་བཀྲེས་པ་ཉིད་ནའོ་ཟེར། དེ་ནི་ཁ་ལག་མེད་ན་ལ་གྲོད་ཁོག་ཞེ་དྲག་ལྟོགས་གི་རེད་ཟ་ཆོག་ཟེར། ཞེ་དྲག་ལྟོགས་གི་མི་འདུག་ན་ཟ་མ་ཆ་རེད། བཀྲེས་པ་ཟེར་ན་གྲོད་ཁོག་ལྟོགས་པ་རེད། ཤིན་ཏུ་བཀྲེས་པ་ཉིད་ནའོ་ཟེར། རྩ་བ་དག་ཀྱང་ངོ་། རྩ་བ་དེ་ད་འདི་མཚན་གཞི་དེ་ཚོ་བཞག་བཞག་ཞོག་ཁོག་ཟེར་འདྲ་ལ་ཕུག་ཟེར་མཁན་དེ་ཚོ་བཞག་བཞག་འོ་དེ་ཚོའི་རིགས་དེ་ད་ད་འདིར་བཀྲེས་པ་དང་དེ་འདྲ་ཡིན་ན། དུས་མ་ཡིན་ཟ་ཆོག་པ་དེ། དམིགས་བསལ་གྱི། རང་གིས་ཀྱང་རྟོགས་པ་ཉིད་དང་དབྱུང་བ་ཉིད་དང་བསྒྲུབ་པར་བྱ་བ་ཉིད་དོ། ད་དེ་འདྲའི་རྐྱེན་གཞན་མེད་ན་ནི་རྩ་བ་དེ་ཚོ་དེ་ནི་སོ་སོའི་ཞིང་ཁའི་ནང་ལ་ཅི་ཙམ་ནི་བཀོག་ན་སྐྱེས་པ་གཅོད་པའི་ལྟུང་བྱེད་འགྲོ་གི་ཨ་རེད། ལ་ཕུག་འདྲ་པོ་ཞོག་ཁོག་དེ་ཚོ་ས་ལ་བཀོག་ན་འོ་དེ་གཞན་དག་མེད་ན་དེ་ཚོ་ད་ཞེ་དྲག་ལྟོགས་པ་འདྲ་པོ་དང་དེ་འདྲ་ཟ་དགོས་བྱུང་སོང་ན་སོ་སོས་བཀོག་ཆོག་གི་རེད། རེད་བ། རང་གིས་ཀྱང་རྟོགས་པ། ང་ཚོ་ནམ་རྒྱུན་ཅི་ཅི་མེ་ཏོག་དང་ཅི་ཅི་ཅི་ཏོག་ཟེར་ཞོར་དེ་ཏོག་དེ་ཡིན་དེ་མིན་འགྲོ། ཐོགས་པ་ཟེར་ན་ཡོད་རེད་བ་ཐོགས་པ། འདི་ཏོག་ཟེར་ད་གང་ཡང་བཀོག་ཆོག་མི་འདྲ་རྟོགས་པ་དང་། ད་འདི་ཡིན་ས་རེད་རྟོགས་པ་ཟེར་ན་ད་ཤིང་ཏོག་འདྲ་པོ་དེ་ཚོ་ཡིན་ན་ཚུར་རྟོགས་པ་དང་ལ་ཕུག་འདྲ་པོ་དེ་ཚོ་ཡིན་ན་ད་རྩ་བ་ལ་ཡ་ས་ལ་ཡ་དབྱུང་བ་དང་རེད་བ། འོ་དེ་འདྲ་གི་ད། བསྒྲུབ་པར་བྱ་བ་ཉིད་ཀྱང་རུང་ངོ་། ཐབས་ཤེས་དེ་འདྲ་ཆོག་གི་རེད། དེ་ནས་ཡང་དེ་བསླབ་བྱ་ཅི་རེད་འདུག་བྱིན་ལེན་མ་བཏབ་པ་དང་རུང་བ་མ་བྱས་པ་དང་དུས་མ་ཡིན་པ་བཟའ་བ་ལ་སོགས་པ་རུང་བར་བྱ་བ་དག་ལ་རྩོམ་འདོད་པ་ན་བྱང་གི་སྒྲ་མི་སྙན་དག་ན་གྲགས་པའི་ཡིད་ལ་བྱེད་པར་བྱའོ། འོ་དེ་པས་ད་བྱིན་ལེན་མེད་ཀྱི་ཞེ་དྲག་ཕོངས་ན་སྒྲ་མི་སྙན་གྱི་བྱིན་ལེན་ཟེར་གྱི་བྱ་དགོས་རེད་བྱེད་དགོས་རེད་ཟེར་འདུག་སྔོན་མ་གི་སེ་ར་བྱེས་དགེ་བཤེས་ཐུབ་བསྟན་བཀྲ་ཤིས་ཀྱིས་དེ་བ་དེར་གསུངས་ཤིང་སྒྲ་མི་སྙན་གྱི་བྱིན་ལེན་གྱི་ས་བོ་གི་དགེ་བཤེས་ཀྱི་བ། སྒྲ་མི་སྙན་གྱི་བྱིན་ལེན་ཟེར་སྒྲ་མི་སྙན་གྱི་བྱིན་ལེན་ཟེར་དེ་ག་འདྲ་བྱེད་དགོས་རེད་ཟེར་དེ་བ་དེ་གསུངས་འདུག་སྟེ། ད་སོ་སོ་བསྡད་ས་དེ་སྒྲ་མི་སྙན་ལ་བསྡད་དུས་སམ་ཟས་དེ་སྒྲ་མི་སྙན་གྱི་ཟས་ཡིན་ཟེར་བ་དེ་འདྲ་ཟ་དགོས་རེད་གསུངས་རེད། ད་བྱིན་ལེན་ང་ཚོ་བྱིན་ལེན་གཏོང་གི་འདྲ་དེ་འདྲ་མེད་ན། སྒྲ་མི་སྙན་གྱི་བྱིན་ལེན་ཟེར་དེ། ད་དེ་མི་གཅིག་གཅིག་པོ་ཡིན་ན། འོ་དེ་དེ། ང་བསྡད་ས་སྒྲ་མི་སྙན་ལ་སླེབས་བསྡད་ཡོད། ཟས་དེ་སྒྲ་མི་སྙན་གྱི་ཟས་ཡིན་ཟེར་བ་དེ་འདྲ་ཟ་སྒྲ་མི་སྙན་གྱི་བྱིན་ལེན་རེད་འགྲོ་རེད་ཟེར་རེད། དེ་སྡོམ་ནང་ལ་ཡོད། ཟ་ཚེ། དེ་རུང་ག་ཚེ་བྱིན་ལེན་མ་བྱས་སོང་བའི་ལྟུང་དངོས་མི་འབྱུང་། དུས་དྲན་མ་བྱས་ཉེས་བྱས་ཡིན། དེ་ནི་ག་རེ་བྱས་སྒྲ་མི་སྙན་པའི་དུས་དྲན་དགོས་ཟེར་ཆོག་ཟ་ཚེ་སྒྲ་མི་སྙན་པའི་དུས་དྲན་དགོས། ཨོ་དེ། དུས་དྲན་དགོས་ཟེར་རེད་ད། བྱིན་ལེན་མ་བྱས་ཟེར་ལྟུང་དངོས་གཅིག་མ་རེད་ཟེར། ཡིན་ན་དུས་དྲན་མ་བྱས་པའི་ད་དུས་དྲན་དེ་རེད། སྒྲ་མི་སྙན་པའི་དུས་དྲན་རེད་བ། དུས་དྲན་མ་བྱས་པའི་ཉེས་པ་ཅིག་སྐྱེ་བར་མ་ཟད་བྱིན་ལེན་མ་བྱས་ཟེར་ལྟུང་བ་གཅིག་མ་རེད་ཟེར། ད་ཡིན་རྒྱུ་དེ་བྱིན་ལེན་སྡོམ་མཁན་དང་དེ་རེད་མེད་ན་ཟེར་གི་རེད་བ། ཕོངས་པའི་ཚེ། ད་འོ་ང་ཚོ་སྒྲ་མི་སྙན་ལ་ཡོད་ཡོད་བསམ་ཡ་ད་ཟས་སྒྲ་མི་སྙན་ཡིན་བསམ་ཡ་དེ་འོ་བློ་སྐྱེ་རྒྱུ་དེ་ག་ལ་ཁ་བར་བ། སྒྲ་མི་སྙན་བྱས་ནས་ཁ་བཅོས་ཁོ་ར་མ་གོ། འོ་དེ་བྱས་ད། སྒྲ་མི་སྙན་པ་བྱས། ལག་པ་མཉེ་བ་དང་འདབ་མ་དག་ཡོད་ན་བྱ་ཁྱོད་ཀྱིས་སྐོམ་མི་ལྟུང་ངོ་ཟེར་ད། ད་འདི་སྲིད་ཟིན་ཐོ་དེ་ལག་པ་མཉེ་བ་ཟེར་དཔེར་ན་ད་སོ་སོའི་ལག་པ་གཙང་མ་འཁྲུད་ཚར་བ་འདྲ་པོ་དང་། ཅི་ཡང་དེར་ཆུ་འཐུང་ཡག་གི་དེ་ཤིང་གི་ལོ་མ་འདྲ་པོ་དེ་འདྲ་ཡོད་ན་ཨ་ནི་སྐྱོ་བ་འདྲ་པོ་དེ་འདྲ་ཁ་བརྒྱབ་ནས་ཆུ་འཐུང་ཆོག་གི་མ་རེད། ལག་པ་བཀྲུས་ཤེས་ན་ལག་པས་འཐུང་དགོས་རེད། ཤིང་གི་ལོ་མ་འདྲ་ཡོད་ན་ཤིང་གི་ལོ་མ་འཐུང་དགོས་རེད་མ་གཏོགས་སྐྱོ་གི་བཏུང་ཆོག་གི་མ་རེད། ལག་པ་བཙོག་པ་འདྲ་བ། སྐྱོ་གི་ཟེར་བྱ་སྐྱོ་ཟེར་ད་བྱེད་ཟེར་མ་འདུག་བྱ་སྐྱོ་འདུག་ཨ་ནི་བྱ་སྐྱོ་འདུག་ཨ་ནི། འདི་བྱ་དེ་ང་འཐུང་ཡག་བྱ་དེ་ད་མ་རེད་བ། བ་ཡ་དེ་བྱ་དེ་རེད་བ། ཁྱོད་ཚོས་དེ་ག་རེ་འདུག་འདི་བྱ་སྐྱོ་ཟེར་བྱ་དེ། ཡོད་ན་བྱ་སྐྱོ་གི་སྐོམ་མི་ལྟུང་ཟེར་བྱ། འདི་ནི་བྱ་སྐྱོ་ཟེར་བྱ་དེ་བ་ཡ་དེ་བྱ་རྒྱབ་བྱ། འཐུང་ཡག་བྱ་དེ་བྱ་བྱ་རྐྱང་རེད་བ། འོ་ད་དེ་བྱ་ཟེར་ན་དེ་ན་ཐོས་པ་མེད། ད་མདོར་བསྡུ་ན་དེ་ནི་ཡིན་ས་རེད། སྐྱོ་གི་ཡིན་ས་རེད་ད། ལག་པ་འཁྲུད་ཤེས་ན་ལག་པ་འཐུང་། ལག་པ་བཙོག་པ་ཡིན་ན་ད་ལག་པའི་ཆུ་འཐུང་ན་ཡོང་མ་རེད་བ། དེ་ནི་ཤིང་འདབ་མ་རེད་དེ་དེ་གི་འཐུང་དགོས་ཟེར་བ། མེད་ན་མ་དྲིས་པ་མི་བྱའོ་ཟེར། མེད་ན་མ་དྲིས་པ་མི་བྱའོ་ཟེར་དེ་ཡིན་པ་འདྲ། ཤིང་གི་ལོ་མ་འདྲ་པོ་དང་དེ་འདྲ་མེད་ན་ད་སྐྱོ་གི་ལག་པ་བཙོག་པ་འདྲ་པོ་བྱས། ལག་པ་བཙོག་པ་འདྲ་པོ་བྱས་ཏེ་ཤིང་གི་ལོ་མ་དེ་འདྲ་འཐུང་ཡ་མེད་ན་ད་བི་གི་སྐྱོ་གི་འཐུང་དགོས་ཀྱི་ན་ད་སྐྱོ་གི་ཡོད་ལ་ཅིག་ང་ཚོ་ནི་རས་འདྲ་པོ་ཅིག་ཚུར་དཀྲིས་ནས་འཐུང་ན་མ་གཏོགས་ལག་པ་བཙོག་པ་ཁོ་ན་རྗེན་པ་རིག་ནས་ཨ་ནི་དེ་འཐུང་མ་ཡིན་འཐུང་རྒྱུ་མ་རེད། མ་དྲིས་པ་ཟེར་ཏེ། རེད་བ། དེ་སྐྱོ་གི་ཡོད་བཙོག་པ་ཟེར་ཆགས་འགྲོ་རོགས་ད། དེ་ཆུ་དང་བཅས་པ་ཉིད་ཡིན་ན་ཁ་མ་བཅད་པ་ཉིད་དུ་མི་བཞག་གོ་ཟེར། ད་ལྟ་སྐྱོགས་དེ་ཆུའི་ནང་ལ་བརྒྱབ་པ་ཡིན་ན་ད་ཁོ་རླན་པ་འདྲ་བོ་ཆགས་ཟེར་བ། ད་དེ་འདྲ་བཞག་པ་དེའི་ཚེ་ཁོ་ལ་ཁ་གཅོད་འདྲ་རྒྱག་ནས་བཞག་ན་མ་གཏོགས་ཁ་གཅོད་མེད་པ་ཟེར་ནས་བཞག་རྒྱུ་མ་རེད། འོ་དེ་རེད། ད་དེ་ཁ་གཅོད་ག་རེ་བཞག་དགོས་ཟེར་ན་དེ་ཁ་གཅོད་དེ་ལ་ནི་ཁ་གཅོད་སྣ་ཁ་གསུམ་ཡོད་རེད་ཟེར་བ། དེའི་ཁ་བཀབ་ནི་རྣམ་པ་གསུམ་སྟེ། ཤིང་ལས་བྱས་པ་དང་རྡོ་ལས་བྱས་པ་དང་ས་ལས་བྱས་པའོ། ཁ་ཟེར། ལག་འགྲོ་མ་འགྲོ་ངས་ཤི་ཅི་ར། ནས་ཡིན་ར། ལྷུང་བཟེད་འདྲ་པོ་དེ་དག་ནི་ས་དང་ལྕགས་འདྲ་པོ་དེ་འདྲ་མ་གཏོགས་ཆོག་གི་མི་འདུག་ད་ཅི་ལ་མ་གཞི་དེ་ཡིན་གྱི་གཅིག་པུ་རིགས་ཡག་དེ་ཚོ་ལོངས་སྤྱོད་མ་ཆོག་ཟེར་དེ་འདྲ་ཡིན་མེད་པ་དེ་ཅང་ཡིན། འོ་དེ་རེད། སྐྱོགས་གཞི་ཤིང་ལས་བྱས་པའམ་རྡོ་ལས་བྱས་པ་ཟེར། ད་འདི་དག་ཡང་སྐྱོགས་བཞག་ས་གི་གཞི་དེ། སྐྱོགས་ས་འཇམ་པའི་སྒང་བཞག་ཀྱང་འགྲིག་མ་རེད་པ། སྐྱོགས་གཞི་ཤིང་ལས་བྱས་པའམ་རྡོ་ལས་བྱས་པ་བཅང་བར་བྱའོ་ཟེར། ཁོ་བཞག་ས་དེ། རྡོ་འདི། རྡོ་འདུག་ན་འདིར་ནུས་པས། སྐྱོགས་གཞི་ཤིང་ལས་བྱ་བའམ་རྡོ་ལས་བྱས་པ། ཁྱོད་ཚོ་འདིར་མི་འདི། འོ་ཡ་ད་འདི་ཁྱོད་ཚོ་འདི་བྱས་པས་འདི་ཐོས་པས་ན་འདྲ། སྐྱོགས་གཞི་ཤིང་ལས་བྱས་པ་རྡོ་ལས་བྱས་པ་ཟེར་བཞག་ད་འགྲེལ་པའི་ནང་དེ་འདུག་མི་འདུག་ཨང་ཟེར། སྟོབས་ནི་གསུམ་སྟེ་ཤིང་ལས་བྱས་པ་དང་རྡོ་ལས་བྱས་པ་ས་ལས་བྱས་པའོ། སྐྱོགས་དེ་བཞག་པའི་གཞི་ཤིང་ལས་བྱས་པའམ་རྡོ་ལས་བྱས་པ་བཅང་བར་བྱའོ། འདི་རིན་ཕྲེང་ནང་ལ་དེ་རྡོ་འདུག་ཁྱེད་ཚོ་དེ་ཆེ་འདྲ་མི་འདྲ། དེ་ན་ག་ན་རྡོ་འདུག་ཨ་ནི་དེ་ཆེ་བ་ཡིན་པ་རེད། ད་མང་ཉུང་ཐུག་གི་རེད། མང་ང་འདིར་ཆ་བཞག་རྒྱུ་རེད་བ། འགྲེལ་པའི་ནང་ལ་ཡོད་རེད། རྩ་བ་འདི་ནང་ལ་རྩ་བ་ཕ་གི་ནང་ལ་ཡོད། ད་རྩ་བ་དེ་ཕ་གི་དེ་གཅིག་པ་པར་གཅིག་པ་རེད་འདུག་རེད། ད་ཅི་གཅིག་པུ་ནང་ལ་བྱ་ཁྱོད་ཟེར་མཁན་ཅིག་དེ་ཡང་ག་རེ་ནས་ཁྱོད་ཚོ་དེ་མེད་ཟེར། ད་འདི་ལྟ་རྒྱུ་ཡིན་ད་ནི་འདི་ནང་ལ་བྱ་ཁྱོད་འདུག་མི་འདུག་དེ་ད་ཅི་ག་བ་འགྲོ་སོང་ང་ཚོ། ཨོ་ཉེ་བ་ཟེར་མཁན་དེ་སྤྲུལ་པར་བྱ་འདུག་སྤྲུལ་པ་དང་འདབ་མ་དག་ཡོད་ན་ཆུ་སྐྱོགས་ཀྱིས་སྐོམ་མི་མཐོང་ངོ་། འདི་ནི་ཆུ་སྐྱོགས་ཀྱིས་ཟེར་བྱ་ཡ། བྱ་སྐྱོགས་རེད་མི་འདུག་ད་ལྟ་ཆུ་སྐྱོགས་ཟེར་ད་མ་གཞི་ད་ཚིག་ནུས་པའི་རྒྱུ་མཚན་ཞིག་གསུང་ངོ་འགྱུར་བ། ད་འདི་ནང་ལ་བྱ་ཟེར་མཁན་དེ་མི་འདྲ་ཕལ་ཆེར་ཐོས་པ་མེད་འགྲོ། བྱ་དེ་ཕ་ཡ་དེ་བྱ་དེ་ག་རྒྱབ་ཡིན། གལ་སྲིད་བྱ་རྒྱབ་ཡིན་ན་དེ་ནི་ཕ་བྱ་རྐྱང་རྒྱབ་དགོས་ར། ཆུ་འཐུང་ཡིན་ན་ཅིག་བྱ་སྐྱོགས་ཅིག་དགོས་མ་ར་ཆུ་སྐྱོགས་ག་འདྲ་ཞིག་འཐུང་འགྲིག་ར། ད་ཡང་ག་རེ་ལས་སོང་གོ། འདབ་མ་དག་སྣོད་ཉིད་དུ་བཅོས་པ་ནི་བྱིན་ལེན་མ་བྱས་པ་ཉིད་ལ་ཉེས་པ་མེད་དོ། ཨ་རེ། འདབ་མ་དག་སྣོད་ཉིད་དུ་བཅོས་པ་ནི་བྱིན་ལེན་མ་བྱས་པ་ཉིད་ལ་ཉེས་པ་མེད་དོ། འདབ་མ་དག་སྣོད་དུ་བཅོས་པ་ནི་བྱིན་ལེན་མ་བྱས་པ་ཉིད་ལ། ཨ་ལས་ད་དེ་ཡིན་མི་འདྲ། ད་ཤིང་གི་འདབ་མ་འདྲ་པོ་ད་དེ་འདྲའི་ནང་དེ་འདྲའི་གི་ཁ་ལག་འདྲ་པོ་བླུགས་ནས་ད་དེ་འདྲའི་ཤིང་གི་འདབ་མ་དེ་ལ་ཐུག་སོང་ན་ནི་ཁོ་གར་ས་བྱིན་ལེན་མ་བྱས་པ་གི་ད་དེ་ཉེས་པ་ཁེལ་ཡོང་རེད་ཟེར་ན། ཉེས་པ་ཡོང་མ་ད་ག་ན་དེ་གི་བྱིན་ལེན་ཁོ་ཆུག་ག་རེད། བྱིན་ལེན་བྱས་པ་ལ་ཡིན་ན་མི་ཅི་ཟས་ཁོ་རང་རང་རྗེན་པར་ཐུག་གི་མ་རེད་བ། ཁ་ལག་བླུགས་བྱས་ཟེར་ད་རེས་འདྲ་པོ་དེ་ཚོ་ནང་ལ་བྱིན་ལེན་ཁོ་ཆུག་གི་རེད་བ། དེ་ནང་བཞིན་འདྲ། འདབ་མ་གི་སྣོད་བྱས་ནས་དེ་ཐུག་སོང་ན་བྱིན་ལེན་མ་བྱས་པར་འགྲོ་གི་མ་རེད། མ་བྱས་པ་ཉིད་ལ་ཉེས་པ་མེད་དོ། འདི་ལ་བརྔས་པ་དང་མ་བརྔས་པ་དག་གི་ཁྱད་པར་མེད་དོ། འདི་མི་འདྲ། ད་འདི་འདབ་མ་དེ་ཚིག་མི་འདྲ། བརྔས་པ་ཟེར་ང་ཚོ་འབག་པ་བཅད་པ། རོ་ང་ཚོ་སྟོན་ཐོག་བརྔ་ཟེར་ཞིང་བརྔ་ཟེར་སྦྱོར་བ་དེ་བ་དེ། འདི་ག་སོ་སོས་བརྔས་ནས་ཡིན་ན་འདྲ་མ་བརྔས་པ་ཡིན་ན་འདྲ་ད་དེ་འདྲ་གི་ཁོའི་ནང་ལ་ཟས་བླུགས་ནས་དེ་བྱས་པ་ཡིན་ན། བྱིན་ལེན་མ་བྱས་པའི་ཉེས་པ་ཁེལ་གི་རེད། གཞན་མེད་ན་མ་བརྔས་པ། གཞན་མེད་ན་མ་བརྔས་པ་དག་དེ་ཨ་ལས་འདི་ལ་བརྔས་པ་དག་གཞན་མེད་ན་མ་བརྔས་པ་དག་བཅད་དོ། འདི་ཡིན་ས་རེད། ད་དཔེར་ན་ང་ཚོ་ད་ཤིང་གི་ལོ་མ་འདྲ་པོ་དེ་བྱེད་དགོས་ན་ཤིང་གི་ལོ་མ་དངོས་གནས་བརྔས་ཚར་བ་ཞིག་མ་བརྔས་པ་ཞིག་ཡོང་གི་རེད་བ། ད་བྱུང་ན་དེ་གི་སོ་སོས་བཅད་མ་དགོས་པའི་ཐོག་ལ་ད་ཅིག་ཐུབ་པ་ཅིག་དེ་བྱས་ནས་དེའི་ནང་ལོངས་སྤྱོད་དགོས་རེད་བ། ཟ་དེ་འདྲ་པོ་དེ་འདྲ། ཨོ་དེ་འདྲ་གི་ད་ཟ་དེ་འདྲ་པོ་དེ་འདྲ་མེད་ན་ད་བརྔས་ནས་བཀོལ་ན་ལ་དེ་ནི་ད་ཉེས་པ་མེད། གཞན་དེ་བཀོལ་བ་སྐྱེས་པ་བཅོས་པའི་གི་ཆ་དུ་འགྲོ་ཡག་ཉེན་ཁ་ཡོད་རེད་བ། དེ་ཡིན་འདྲ། གཞན་མེད་ན་ཟེར་ད་དེ། གཞན་མེད་ན་མ་བརྔས་པ་དག་བཅད་དོ་ཟེར་དོ། གསོག་འཇོག་གི་ལྟུང་བྱེད་དོ་ཟེར་བ་ད་གསོག་འཇོག་ལྟུང་བྱེད་རྫོགས་སོ། བྱིན་ལེན་མ་བྱས་ཟེར་ཡི་དང་། གཞན་དང་བྱིན་ལེན་གཏོགས་པ་མེད་ན་སྦྱིན་བདག་གི་བསམ་པ་དག་པས་བླང་བ་རང་གིས་བླངས་ཏེ་བཟའ་བར་བྱའོ། གཞན་གཏོང་མཁན་ཁྱོན་མེད་ན། སྦྱིན་བདག་བསམ་པ་དག་པ་སོ་སོར་བསྔོས་བཞག་པ་དེ་ནི་སོ་སོ་རང་གིས་བླངས་ནས་ཟ་ཤེས་ན་དེ་ཡོད་མ་རེད་ཟེར་མ་རེད། ཨོ་བྱིན་ལེན་མ་བྱས་ཟེར་ཡི་གཏོང་བ་དེ་ཡོང་མ་རེད་ཟེར་བ། བླངས་ཏེ་བཟའ་བར་བྱའོ། མངོན་སུམ་དུ་མཚམས་ཀྱི་ནང་དུ་ཐོབ་པའི་ཕྱོགས་ན་གནས་པའི་ལ། མངོན་སུམ་དུ་མཚམས་ཀྱི་ནང་དུ་ཐོབ་པའི་ཕྱོགས་ན་གནས་པའི་ལག་པ་སྐེམ་པས་ལུས་སམ་དེ་དང་འབྲེལ་བ་གྱེན་དུ་འདེགས་ནུས་པ། བསྙེན་པར་མ་རྫོགས་པ་མི་མ་ཡིན་པ་ལས་ཀྱང་སྦྱིན་པ་འདོད་པས། ཡན་ལག་གིས་སམ་དེ་དང་འབྲེལ་བའི་སྦྱིན་པ་ནོད་པ་ནི་བྱིན་ལེན་ཡིན་ནོ། ད་དེ་བྱིན་ལེན་མཚན་ཉིད་ཟེར་ན་འདྲ། ད་བྱིན་ལེན་ཁོ་རང་གི་དངོས་གཞི་འདྲ་བའི་ངོ་བོ་འདྲ་བ་ག་འདྲ་རེད་ཟེར་ན། མངོན་སུམ་དུ་ས་ག་ད་ཟས་དེ་ག་ས་སོ་སོའི་མངོན་སུམ་དུ་མཐོང་ས་དུ་ཡོད་པ་ཅིག་རེད། དེ་མཚམས་ཀྱི་ནང་དུ་ཡོད་པ་ཟེར་དུས་བྱིན་ལེན་གཏོགས་པ་པོ་དེ་ཕྱི་ལོགས་འདྲ་བ་ཞིག་དང་བཏབ་ས་དེ་ནང་ལོགས་འདྲ་བ་དེ་འདྲ་མ་ཡིན་པ་ཞིག་གཉིས་ཀ་མཚམས་ཀྱི་ནང་དུ་བྱས། དེ་ནི་དེ་ཐོབ་པའི་ཕྱོགས་སོ་སོ་གི་སྙོབ་ས་ཞིག་དགོས་ཀྱི་རེད་ཟེར་བ། ཐོབ་པའི་ཕྱོགས། ཐོབ་པའི་ཕྱོགས་ན་གནས་པ། ནི་ལག་པ་སྐེམ་པས། ནི་ལག་པ་ཡང་སྐེམ་ནས་ལེན་དགོས་པ་ཞིག་རེད་བ། ལག་པ་སྐེམ་པས། ལུས་སམ་དེ་དང་འབྲེལ་བ། ལག་པ་ཁོ་རང་གི་ད་ག་ན་ལུས་ད་བྱིན་ལེན་བྱེད་སྟངས་དེ་ལ་གཞན་བཤད་པ་ག་ས། ལག་དང་འབྲེལ་བའི་ལག་ལ་འབྲེལ་བ་དང་ལག་དང་འབྲེལ་བའི་ནི། ད་ག་ད་ལག་པ་གིས་དངོས་སུ་སྤྲད་ནས་ལག་པས་ཡང་དངོས་སུ་ལེན་པ་དང་། ལག་པས་དངོས་སུ་མ་སྤྲད་ན་ཡང་ཅིག་ཤིང་སྒྲོན་འདྲ་པོ་དེ་འདྲའི་སྣོད་སྤྱད་དང་ལག་པ་དང་འབྲེལ་ནས་ཀྱི་སྣོད་སྤྱད་འདྲ་པོ་དང་། ཨོ་ད་དེ་འདྲ་ལ་འབྲེལ་བའི་སྒོ་ནས་ ཁྱད་པར་བྱས། ལུས་སམ་དེ་དང་འདྲ་བ། ནི་གྱེན་དུ་འདེགས་ནུས་པ། གྱེན་ལ་ཡར་ལྟོ་བ་པོ་དེ་ཡར་ཟས་དེ་ཡར་ང་ཚོ་ན་ཚོ་ཡར་བཀྱག་ཐུབ་ཀྱི། དེ་ག་ཚོ་སྤུ་གུ་ཆུང་ཆུང་སོང་ཟས་དེ་ཡར་མ་འཁྱོངས་ཀྱི་འདྲ་བ་ཡིན་ན་དེ་གྱེན་ལ་ཁོ་ཆུང་མེད་རེད། ཟས་གྱེན་ནུས་པ། ནི་དེ་ནི་དེ་བསྙེན་པར་མ་རྫོགས་པ་རེད། བསྙེན་པར་མ་རྫོགས་པ། མི་མ་ཡིན་པ་ལས་ཀྱང་སྦྱིན་པར་འདོད་པས། མི་མ་ཡིན་པའི་གིས་བྱིན་ནས་རེད། མི་མ་ཡིན་ན་ཡང་མི་མ་ཡིན་པའི་གིས་ད་བྱིན་ནས་ཆགས་པ་ཡོད་ཟེར་བ། སྤྲེའུ་དང་གླང་པོ་ཆེ་འདྲ་པོ་དང་དེ་འདྲ་གིས་བྱིན་ནས་བཏབ་ནས་བྱིན་ནས་ཆགས་པ་ཡོད་ཟེར་བ་རེད། སྦྱིན་པར་འདོད་པའི་ཡན་ལག་གིས་སམ། ག་རེ་ད་ཟེར་བ། ཡན་ལག་གིས་སམ་དེ་དང་འབྲེལ་བའི་སྦྱིན་པ། ཞེས་དེ་འདྲ་སྦྱིན་པ་ཞེས། ནོད་པ་ནི་ཟེར་དེ་ད་དེ་ལེན་པ་ཞེས། ད་དེ་བྱིན་ལེན་གྱི་མཚན་ཉིད་འདྲ་པོ་དེ་ཡིན་ཟེར་བ་རེད། ད་ག་འདྲ་ཞིག་གོང་དུ་བྱིན་ལེན་ཟེར་ཏེ། ཁོ་རང་མཚམས་གཅིག་གི་ནང་དུ་ཡིན་པ། དེ་ཟས་དེ་ཁོ་རང་མངོན་སུམ་མཐོང་ས་ཡོད་པ། མཚམས་གཅིག་ཏུ་ནང་དུ་ཡིན་པ། ཐོབ་པའི་མཆོག་ཡིན་པ། ནི། ལག་པ་གཉིས་ཡར་སྐེམ་པ། ཡང་མིན་ན་ལུས་དངོས་སམ་ལུས་དངོས་མེད་ན་ཡང་ལུས་དང་འབྲེལ་བ། དེ་ཡང་དེ་ནི་ཟས་དེ་ཡང་གྱེན་དུ་འདེགས་ནུས་པ། དེ་ཡང་དེ་ནི་འདེགས་ནུས་ཀྱི་དེ་བསྙེན་པར་མ་རྫོགས་པ་ཡིན་པ། བསྙེན་པར་མ་རྫོགས་པར་ད་མི་དང་མི་མ་ཡིན་ག་རེ་ཡིན་ན་ལ་ཡང་རུང་བ། འོ་དེ་འདྲ་ཅིག་ད་གཏམ་གྱི་དེ་འདྲ་ཅིག་བཏབ་དགོས། ད་དེ་འདྲ་བཏབ་ནས་ལེན་པ་དེ་ནི་བྱིན་ལེན་ཡིན་ཟེར། ད་འདི་ག་ད་དམིགས་བསལ་བཤད། ད་སྤྱིར་བཏང་ནས་བྱིན་ལེན་དེ་འདྲ་ཅིག་དགོས་ཟེར་འདི་སྤྱིར་བཏང་བྱིན་ད་དམིགས་བསལ་རེད། ཡུད་ཀྱིས་མི་སྨད་པར་བྱ་བ་ཉིད་ཡིན་ན། དཀྱིལ་འཁོར་གྱི་སྟེང་དུ་ཞོག་ཤིག་ཅེས་བསྟན་ན་ཡང་ངོ་ཟེར། ལུང་པ་ཁ་ཤས་ལ་ད་མི་དེ་ཚོ་མི་དེ་འདྲ་གི་ལག་པ་ལ་ཟས་ལེན་མི་རུང་ཟེར་ནས་ཟས་ལེན་ན་ཆད་ལས་རྒྱག་དགོས་ཡ་ཅིག་རིགས་དམའ་བ་འདྲ་བ་དེ་འདྲ་ཡོང་རོགས། ཞེན་པ་གི་སོང་བ་འདྲ་བ་དེ་འདྲ་ཡོང་རོགས། འོ་དེ་འདྲ་ཡིན་དུས་ན། དེ་ཚོ་གི་ད་ང་ཚོ་ནང་སྨད་ར་མ་ཕབ་པ་ཆེད་དུ་སོ་སོ་གི་མདུན་ལ་ཡ་ཅིག་མདུན་ཅོག་འདྲ་བ་དེ་འདྲ་ག་རི་མོ་འདྲ་བ་ཅིག་བཞེངས་ནས་འདི་གང་བཞག་ཤོག་དེ་བཞག་ཚར་ནས་ནི་སོ་སོས་ལེན་ན་ན་འདི་གོ་ཆོད་ཀྱི་ཡོད། ཡིན་ན་མི་ཅིག་བྱིན་ལེན་ལ་ལག་པ་དང་དེ་འདྲ་འདྲེ་ནན་མི་དགོས། དེ་ཅི་ལྟ་མ་དེ་སྤྱིར་བཏང་ཡིན། བསྟན་ན་ཡང་ངོ་། ལྷུང་བཟེད་དང་གཞི། ལྷུང་བཟེད་དང་དེའི་གཞི་དག་ནི་གཅིག་པ་ཉིད་དོ། ད་དེ་དེ་ཡིན་མི་འདྲ། དཔེར་ན་ད་ལྷུང་བཟེད་ནང་ལ་ཟས་བླུགས་ནས་ལྷུང་བཟེད་ལ་ལག་པ་འཆང་སོང་ན་བྱིན་ལེན་གོ་ཆོད་ཡོད་རེད་བ། དེ་ནང་བཞིན་གྱི་ལྷུང་བཟེད་འདྲ་པོ་ཅིག་ལྷུང་བཟེད་ཀྱི་འོག་གཞི། དེ་ཡོད་རེད་བ། ར་སྟེགས་བུ་ཅིག་ཡོད་ར། འོ་དེ་འདྲ་རེ་སྒང་ལ་ཟས་ད་ལྷུང་བཟེད་དེ་དེའི་ནང་ཟས་བླུགས་དེ་སྒང་བཞག་ནས་ད་དེ་ལ་རེག་ན་ལ་ཨ་ནི་གང་ལྟར་དེ་ཡིན། འོ་བྱིན་ལེན་གོ་ཆོད་པ་ཡིན། གཞི་གཅིག་པ་ཉིད་དོ། སྤྲེའུ་རྣམས་ཀྱི་སྤྱོད་ཡུལ་ནི་ནམ་མཁའ་ཡིན་པས། དེ་ནས་དེའི་ཕྱིར་མི་ཐུབ་པའི་ས་ཉིད་མ་ཡིན་ནོ། འདིར། ཡན་གར་ཡན་གར་ནམ་མཁའ་རེད་མ་རེད། ཡན་གར་ཡིན་པས། དེ་ནས་དེའི་ཕྱིར་མི་ཐུབ་པའི་ས་ཉིད་ནི་མ་ཡིན་ནོ། ད་ད་ཅི་དེ་ཚེ་དེ་བྱིན་ལེན་དེ་ལ་ཡང་གྱེན་དུ་འདེགས་ནུས་པ་ཞིག་དགོས་ས། གྱེན་འདེགས་པ་ཞིག་དགོས་ས། ད་ཡིན་ན་མི་གཅིག་གིས་བྱིན་ལེན་དེ་བྱེད་པ་ལ་གྱེན་ལ་འདེགས་པ་ཞིག་དགོས་ཀྱི་རེད་པས་ཟེར་ན། དེ་མ་རེད། སྤྲེའུ་དེ་ཚོ་ང་ཚོ་མ་སྤྱོད་ཡུལ་སུ་ཁོ་རང་འདྲ་འགྲོ་ས་འདྲ་པོ་ད་ཤིང་གི་ཡལ་ག་འདྲ་པོ་དེ་འདྲ་རེད། དེ་འདྲ་གི་མཐོ་སར་མ་ཤིང་སྡོང་འདྲ་པོ་དེ་འདྲ་མ་གཡུག་སྤྲད་ཟེར་ན་ཡིན་ན་ཨོ་དེ་ཡང་དེ་རེད། ཨོ་བྱིན་ལེན་གོ་ཆོད་ཀྱི་རེད། སྤྲེའུ་གི་མཐོ་སར་མ་ཤིང་སྡོང་གཡུག་འོང་ན་སོ་སོས་ལེན་སོང་ན་བྱིན་ལེན་གོ་ཆོད་འགྲོ་གི་རེད། སོ་སོའི་ལག་པས་ཡར་མ་སྙོབ་ན་ཡང་། སྤྲེའུ་རྣམས་ཀྱི་སྤྱོད་ཡུལ་ནི་ཡན་གར་ཡིན་པས་དེ་ནས་དེའི་ཕྱིར་མི་ཐུབ་པའི་ས་ཉིད་མ་ཡིན་ནོ། ས་ཉིད་མ་ཡིན་ནོ། ཨ་རེ། འདི་ནི་མ་ཡིན་ཟེར་ཞིག་ད་ང་ཚོ་ད་འགྲེལ་པའི་ནང་ལ་བྱིན་ལེན་བཏབ་པ་དེ་ཕྱིར་མི་ཐུབ་པའི་ས་ཉིད་མིན་ནོ། མིན་ནོ། མིན་ནོ། ད་གང་ལྟར་ཚིག་རྒྱས་བསྡུས་མ་དེ་མ་ཡིན་ནོ་དང་མིན་ནོ་གཅིག་པ་རེད་ད། དོན་དག་ད་གང་ཅི་ད་གང་ལྟར་ཐོབ་པའི་ཆོས་ཡིན་པ་ཟེར་མཁན་ཅིག་གོ་ས་སོང་། ཐོབ་པའི་ཆོས་ཡིན་དགོས་ཚེ་དེ་ནི་བྱས་ཙང་དེ་སྤྲེའུ་གི་ད་མཐོ་ས་ལ་མ་དེ་ནི་བཏབ་པ་ཡིན་ན་དེ་ཐོབ་པའི་ཆོས་མ་ཡིན་པ་དེ་རེད་འགྲོ་དགོས་རེད་ཟེར་ན་མ་ཡིན་པའི་ཆོས་དེ་མ་རེད་ཟེར། ད་ཐོབ་པའི་ཆོས་བརྩི་དགོས་རེད་ཟེར། སོ་སོའི་ལག་པས་ཡར་མ་སྙོབ་ན་ཡང་། དེ་དམིགས་བསལ་རེད་ད་གང་ཅི་དེ། ཤིང་ཏོག་དག་མེ་ཤེལ་དང་ཁྲི་དང་ཁྲིའུ་དང་ཐུ་བ་དང་ལྷུང་བཟེད་ཀྱི་གཞི་དག་གིས་བྱིན་ལེན་སྣོད་དུ་མི་རུང་བ་ཉིད་མ་ཡིན་ནོ། ཟེར་བ་དེ་རེད་ད། ཤིང་ཏོག་འདྲ་པོ་དེ་འདྲ་བྱིན་ལེན་བྱས་དུས་ད་ང་ཚོ་ཐལ་འདྲ་པོ་ཟེར་ཡོད་རེད་ད། ཨ་རེ། ཤིང་ཏོག་དག་མེ་ཤེལ་ཟེར་དུས་ད་དེ་ཐལ་འདྲ་པོ་དེ་འདྲ་ཤེལ་ཁུག་གི་ད་ཐལ་འདྲ་པོ་དེ་འདྲ་ད། ཡང་ན་ཁྲི་དང་ཁྲིའུ་ཟེར་དུས་ཁྲི་ཟེར་དུས། གདན་ཁྲི་འདྲ་པོ་དང་ཁྲིའུ་ དེ་འདྲ་བྱུང་བ་དང་། ཐུ་བ་ཟེར་དེ་ད་སོ་སོའི་ངོ་ཚ་ནས་དུག་ལོག་འདི་འདྲ་ཟེར་ཡ་ཡོད་རེད་བ། དུག་ལོག་འདི་ལེན་པ་ཟེར་དེ་ཚོ་ལ་ཐུ་བ་ཟེར་ཡོད་རེད་བ། དེ་ནི་ལྷུང་བཟེད་ཀྱི་གཞི་དག་གི། བྱིན་ལེན་སྣོད་དུ་མི་རུང་བ་མ་ཡིན་ནོ། འོ་དེ་འདྲའི་གི་ནང་ལ་ཟེར་ན་ལ་ཞེས་ནས་བཞག་པ་ཅིག་དེ་ནས་དེ་དག་གནས་པ་དག་གིས་ཅང་མི་སྨྲ་བས་སོ་སོར་བརྟག་པར་བྱའོ་ཟེར། དེ་དག་གནས་པ་དག་གིས་ཅང་མི་སྨྲ་བས་སོ་སོར་བརྟག་པར་བྱའོ། ཤིང་ཏོག་དེ་དག་གནས་པ་སློབ་མ་དང་ཉེ་གནས་དག་གིས་ཅང་མ་སྨྲ་བས་སྲོག་ཆགས་ཡོད་མེད་སོ་སོར་བརྟག་པར་བྱའོ། འོ་དེ་འདྲ་ཟེར་བཞག་ད་སྤྲེའུ་གིས་དེ་འདྲ་མར་ཕུལ་བ་ཡིན་ན་འདྲ། གང་ལྟར་གཞན་དག་གིས་དེ་འདྲ་ཤིང་ཏོག་འདྲ་པོ་དེ་འདྲ་ཐ་ལི་འདྲ་པོ་ད་དེ་འདྲ་ནང་ཕུལ་བ་ཡིན་ན། ཉེ་གནས་སོ་སོ་གི་དགེ་ཕྲུག་འདྲ་པོ་དེ་ཚོ་གིས་དེ་ཚོ་ལ་ང་ཚོ་མ་སྲོག་ཆགས་འདྲ་པོ་དེ་འབུ་འདྲ་པོ་དེ་འདྲ་འདུག་གི་དེ་བརྟག་དཔྱད་བྱེད་དགོས་རེད། ལམ་སང་ཁོ་རང་སྤྱོད་དུ་མི་རུང་ཡིན་ཟེར་བ། ཅང་མི་སྨྲ་བས་སོ་སོར་བརྟག་པར་བྱའོ། སྙོམས་པར་བྲིམ་པར་བྱེད་པ་མོས་པར་བྱའོ། ད་ཤིང་ཏོག་དེ་ཚོ་བགོ་བཤའ་རྒྱབ་སྟངས་རེད། རེད་བ། སྙོམས་པར་བྲིམ་པར་བྱེད་པ་མོས་པར་བྱའོ། བགོ་བཤའ་རྒྱབ་དུས་གང་ཟེར་ན་ད་དགེ་སློང་མ་མོས་པ་བགོ་བཤའ་རྒྱབ་དགོས་ན་ཁོས་སྙོམས་པོ་བྱེད་མ་བྲིམ་དགོས། མོས་པར་བྱའོ། དགེ་སློང་བྱིན་ལེན་བྱས་པས་བྲིམ་པ་ཉིད་ནི་རུང་བ་ཉིད་ཡིན་ནོ། ད་མ་བགོ་བཤའ་རྒྱག་མཁན་དེ་དགེ་སློང་བྱིན་ལེན་བྱས་ཚར་མཁན་ཅིག་གིས་བགོ་བཤའ་རྒྱག་གི་ཡོད་ན་དེ་རུང་བ་རེད་ཟེར་བ། དགེ་སློང་བྱིན་ལེན་བྱས་མེད་པ་ཅིག་གིས་བགོ་བཤའ་རྒྱབ་ན་དེ་ལོངས་སྤྱད་ན་བྱིན་ལེན་མ་བྱས་པ་ཟེར་གཏོང་འབྱུང་བ། དེ་གིས་བྱིན་ལེན་མ་བྱས་ཟེར་གཏོང་ཁེགས་མ་རེད་བ། དེ་ག་རེ་ཟེར་ན་དགེ་སློང་གཞན་ཅིག་གིས་བྱིན་ལེན་དེ་གཞན་གྱིས་བྱིན་ལེན་གོ་བཅུག་ཡ་རེད། གཅིག་གིས་གསོག་འཇོག་དེ་གཅིག་གིས་གསོག་འཇོག་རེད་ད། གཅིག་གིས་བྱིན་ལེན་གཅིག་བྱིན་ལེན་གོ་བཅུག་ཡ་རེད། ཆོ་ག་གཅིག་པ་ལ། རེད་པས། ཆོ་ག་གཅིག་པ་ལ་གར་མ་ཆོད་ཟེར་བ་རེད། དགེ་སློང་ཕ་མ་གཉིས་གཅིག་གིས་བྱིན་ལེན་གཅིག་གིས་བྱ་ཟེར་བ། མ་གིས་ཡང་ཕ་ལ་བྱིན་ལེན་གཏོང་བྱ་ཟེར་བ། བསླབ་སྦྱིན་གྱིས་དགེ་སློང་རྣམ་དག་ལ་བྱིན་ལེན་གཏོང་བྱ་ཟེར་བ། ཕྱོགས་དང་ཕྱོགས་ཆགས་ཀྱི་མེད་པ་འདྲ། ད་དེ་ཤིང་ཏོག་བྲིམ་པ་པོ་དེ་དགེ་སློང་ཆོག་གི་འདུག་བ། བྱིན་ལེན་ཚར་ན། ཡ། དེ་ནི། ཞུན་མར་དང་འབྲུ་མར་དང་། ད་ཞུན་མར་ཟེར་དུས་ང་ཚོ་ནམ་རྒྱུན་མང་ཡོངས་གྲགས་ཀྱི་མར་ཁུ་དེ་རེད་བ། འབྲུ་མར་ཟེར་དུས་སྣུམ་དེ་རེད་བ། ནི་སྦྲང་རྩི་དང་། བུ་རམ་གྱི་དབུ་བ་ཟེར། བུ་རམ་གྱི་དབུ་བ་ཟེར་བུ་རམ་གྱི་ཁུ་བ་བྱས། བུ་རམ་གྱི་དབུ་བའི་བུམ་པ་དག་བྲིམ་ན་རྩྭ་དང་ལོ་མ་ལ་སོགས་པ་དག་གིས་གོས་དག་བསྐྱབ་པར་བྱའོ། འོ་དེ་འདྲ་མར་ཁུ་འདྲ་པོ་དང་དེ་འདྲ་འགྱིག་རྒྱག་གི་འདུག་ན། ད་སོ་སོའི་དུག་ལོག་དེ་དེ་ནི་སྣུམ་འདྲ་པོ་དང་དེ་འདྲ་བསྡད་འགྲོ་གི་འདུག་ན། དེ་བསྐྱབ་ཡག་གི་ཆེད་དུ་ང་ཚོས་ཤིང་གི་ལོ་མ་འདྲ་པོ་དེ་འདྲ་བཀབ་ཡག་དགོས་རེད། འོ་འདི་ཁ་ལག་དེ་འདྲ་ཟེར་ཏེ་རས་དེ་འདྲ་བཏིང་དགོས་ད། འོ་དེ་གོས་བསྐྱབ་ཡག་ཆེད་དུ། བྲིམ་པར་བྱ་བ་སྐྱེས་པ་དང་བར་མ་དང་ཐ་མ་དག་སོ་སོར་བྱའོ་ཟེར་རེད། ད་དཔེར་ན་ཤིང་ཏོག་དེ་ལ་ཡག་ཉེས་གསུམ་ཡོད་ན། ཡག་ཉེས་གསུམ་ཡོད་ན་མཉམ་དུ་བ་གོ་རྒྱུ་མ་རེད། ཨ་རེ་ཡག་གི་ཡག་གི་བ་ཅིག་གོ། འབྲིང་འབྲིང་ཅིག་གོ། ཐ་མ་ཐ་མ་བ་གོ་དགོས་རེད། མ་གཏོགས་ཅིག་ཀྲིག་ཀྲིག་བཏང་བྱས་ན་ཁ་ཤས་ལ་ཡག་གི་ར་ཁ་ཤས་ལ་སྡུག་གི་ར་འགྲོ་ར། སོ་སོར་བྱའོ། ཨ་མ་ཞིམ་པོ་རྣམས་ལོགས་ཤིག་ཏུ་བསལ་ཏེ་བྲིམ་པར་བྱའོ། ཤིང་ཏོག་ཨ་མ། ཤིང་ཏོག་ཨ་མ་ཟེར་ན་ད་ཤིང་ཏོག་གཞན་དག་ལ་མ་འགྲོ་ཞིག་ཁོ་རང་ལོགས་སུ་བགོ་བྱ་དགོས་རེད། ཁོ་ཞིག་རྒྱག་གི་འཛིན་རྒྱུ་ར། ཤིང་ཏོག་ཨ་མ་ཟེར་མངར་མོ་ཞེ་པོ་ཅིག་ཡོང་བ་དེ། དམར་པོ་ཅིག་འདུག་ཤིང་ཏོག་ཨ་མ་ཟེར་དམར་པོ་ཅིག་འདུག་སྔོན་མ་བལ་ཡུལ་དུ་བ་འདུག་དེ། མངར་མོ་ཞེ་པོ་ཅིག་འདུག་དེ། ཨ་མའི་འབྲས་བུ་ཟེར་ཏེ། བྲིམ་པར་བྱེད་པས་ནི་མཁན་པོའམ་སློབ་དཔོན་གྱིས་ནུས་པར་བྱའོ། ད་ཤིང་ཏོག་བགོ་བཤའ་རྒྱག་མཁན་ཅིག་ཡོད་རེད། ཤིང་ཏོག་བགོ་བཤའ་རྒྱག་མཁན་ཁོ་རང་གི་སྐལ་བ་དེ་སུས་ལེན་དགོས་ཟེར་ན། ཁོའི་མཁན་པོ་འདྲ་པོ་དང་ད་ག་འདྲ་དགེ་རྒན་འདྲ་པོ་ཅིག་གིས་ལེན་དགོས་རེད་ཟེར་རེད། མི་ཐུབ་པ་ཐོབ་ན་དྲུང་ན་འདུག་པས་སོ། ད་གལ་སྲིད་ཤིང་ཏོག་བགོ་བཤའ་རྒྱག་མཁན་གྱི་དགེ་རྒན་དེ་དཔེ་ཁྲེལ་དགོས་ཡོད་པ་ཅིག་ཡིན་པ་ཅིག་ད་གལ་ཏེ་ད་ལྟ་ཤིང་ཏོག་བགོ་བཤའ་རྒྱག་མཁན་གྱི་དགེ་སློང་འདྲ་པོ་དེ་ཁོ་རང་མ་ཟད་ཅིག་མ་དྲན་ཆུ་ཟིལ་པ་ལྡན་མཁན་ཅིག་ཡིན་ན། ཨ་ནི་ཁོའི་སྐལ་བ་དེ་སོ་སོའི་དྲན་རྩིས་པ་དེ་ག་རེ་དྲུང་ན་ལྡན་མཁན་དེ་ལེན་དགོས་རེད། ཁོ་ས་ཡི་དྲན་དགོས་ལ་བསྡད་ཤེ་ན་དགེ་སློང་ལེན་ཤེ་ན་དོན་གཅིག་ཡིན་ན་མ་སོ་ལ་འགྲོ་ཅིག་ཡིན་ན་མ་ལེན་ཤེས་མ་རེད་པ། དྲན་དགོས་མ་ལེན་ཤེས་མ་རེད་པ། དྲུང་ན་འདུག་པས་སོ། དུ་མ་ཉིད་ཡིན་ན་གཏན་ནས་མ་འཕགས་པའི་ཇི་ཙམ་ལེན་ནུས་པའོ། དུ་མ་ཉིད་ཡིན་ན་གཏན་ནས་མ་འཕགས་པའི་ཇི་ཙམ་ལེན་ནུས་པའོ། དེ་དེ་ཡིན་མི་འདྲ། ཨོ། དེ་ང་ཚོ་ནི་ཤིང་ཏོག་མ་དེ་ཚོ་བགོ་བཤའ་རྒྱག་མཁན་དགེ་སློང་དུ་མ་ཡོད་ན། ཨ་ནི། གོ་བ་སྤྲད་ནས་དེ་བར་ཡར་ང་ཚོ་ཚོགས་ལ་ཡར་ལངས་ནས་ལེན་རྒྱུ་མ་རེད། ཡར་སྟན་ལ་མ་ཕབ་པ་བྱས་ནས་ར། སྟན་ལ་མ་ཕབ་པ་བྱས་ནས་འོ་ནི་དེ་གོ་བ་ནི་སུའི་རྩ་ནས་རག་གི་འདུག་ན་དེའི་རྩ་ནས་ལེན་དགོས་མ་གཏོགས་ཅིག་གིས་སྟན་ལ་ཡར་ཕབ་ཆོག་མ་རེད་ཟེར། དེ་འདྲ། དེ་ནས་འགྲིལ་བ་ནི་རང་གནས་ནས་མ་ཕབ་པའི་ལེན་ནུས་པ་ཉིད་ཡིན་ན་བྱིན་ལེན་མ་ཞིག་གོ། སྤྱིར་བཏང་ནས་བྱིན་ལེན་འཇིག་པའི་རྒྱུ་དེ་ལ་འགྲིལ་འགྲོ་བ་དེ་གཅིག་བཞག་ཡོད་རེད་བ། ཅོག་ཙེ་གང་དུ་བཞག་ཡོད་དེ་མ་འགྲིལ་འགྲོ་བ་དེ་ཚོ་བྱིན་ལེན་འཇིག་པའི་རྒྱུ་རེད་བ། དེ་རེད་ཡིན་ན་ལ་དེ་ནས་འགྲིལ་སོང་ན་སོ་སོའི་ལག་པ་ཕར་བརྐྱངས་ནས་སྙོབ་ས་ཞིག་བསྡད་འདུག་ན་དེ་དུས་བྱིན་ལེན་ཞིག་ཡོད་མ་རེད། སོ་སོའི་སྙོབ་ས་མ་ལུས་ས་ཅིག་ཕར་སླེབས་སོང་ན་ནི་བྱིན་ལེན་འཇིག་འགྲོ་གི་ཡོད་ས་རེད་བ། འགྲིལ་བ་ནི་ག་ས། རང་གནས་ལས་མ་ཕབ་པས་ཟེར། རང་གནས་མ་ཕབ་པ་ཟེར་སོ་སོ་ག་ལ་ཡར་ལངས་མི་དགོས་པ། ལེན་ནུས་ན། མ་ཕབ་པས་ལེན་ནུས་པ་ཡིན་ན་བྱིན་ལེན་མ་ཞིག་གོ་ཟེར། ད་ཡང་བྱིན་ལེན་འཇིག་རྒྱུ་གཅིག་འདི་བཞག་རོགས། ད་ག་ད་བསྙེན་པར་མ་རྫོགས་པའི་རིགས་སོང་ན། བྱིན་ལེན་འཇིག་རྒྱུ་ཨ་རེད། ད་ནི་བསྙེན་པར་མ་རྫོགས་པའི་རིགས་སོང་ན་བྱིན་ལེན་འཇིག་རྒྱུ་ཡིན་ན་བྱིན་ལེན་བྱས་ཚར་གྱི་ཟས་དེ་ག་ལ་སྦྲང་བུ་འདྲ་པོ་དང་འབུ་གྲོག་མ་འདྲ་པོ་དེ་འདྲ་བབས་སོང་ན་བྱིན་ལེན་འཇིག་འགྲོ་གི་རེད་ཟེར་ན་དེ་འཇིག་གི་མ་རེད་ཟེར། ཨ་རེད། སྦྲང་བུ་དང་གྲོག་སྦུར་ལ་སོགས་པ་དག་གིས་རེག་པ་ཡང་ངོ་། དེའི་ཁར་ས་ཡང་ངོ་ཟེར་ཏེ་བྱིན་ལེན་མ་ཞིག་པ་ཡིན། མ་ཞིག་པ་ཡིན། གང་ཅི་འགྲིལ་འགྲོ་དུས་སོ་སོའི་སྙོབ་སར་ཡོད་ན་མ་ཞིག་པ་ཡིན་ཟེར་སོང་། འོ་འདི་ཡང་བྱིན་ལེན་བྱས་ཚར་ནས་སྦྲང་བུ་ལ་སོགས་པས་རེག་སོང་ན་མ་ཞིག་པ་ཡིན། དགེ་སློང་གིས་མ་བཏང་བ་ལ་གཞན་གྱིས་ཀྱང་ངོ་། འོ་དེ་དེ་དེ་ད། དགེ་སློང་མ་བཏང་བ་ཟེར་ན་ཡང་དཔེར་ན། བྱིན་ལེན་བྱས་ཚར་བའི་ཟས་དེ་ལ་བསྙེན་པར་མ་རྫོགས་པ་ཅིག་གིས་ཐུག་པ་ཡིན་ན་ལ་སོ་སོས་ད་ལྟའི་དེ་ལ་འཇུས་དུས་ན། བསྙེན་པར་མ་རྫོགས་པ་ཅིག་གིས་ཐུག་ན་ལ་བྱིན་ལེན་འཇིག་མེད་པ་འདྲ་འདུག་སོ་སོའི་ལག་པས་ཕར་བཏང་ཚར་བ་ཅིག་སླེབས་ཚར་བ་བྱས། དགེ་སློང་གིས་ཕར་བཏང་ཚར་བ་བྱས། ད་དེ་ལ་བསྙེན་པར་མ་རྫོགས་པ་ཅིག་རེག་སོང་ན་བྱིན་ལེན་འཇིག་འགྲོ་གི་ཟེར་བ། གཉིས་ཀ་གི་ལག་པ་འདྲ་ཅིག་ཐུག་དུས་ན། འོ་དེ་འཇིག་མེད་རེད། དེ་ག་རེ་ཟེར་ཡ་དགེ་སློང་གིས། དགེ་སློང་གིས་བྱིན་ལེན་བྱས་ཏེ་ཟས་དེ་ལ་ལག་པས་འཇུས་ཏེ་ཡོད་ན་བསྙེན་པར་མ་རྫོགས་ཅིག་གིས་དེ་ག་ལ་ཐུག་འོང་ན་ལ་བྱིན་ལེན་འཇིག་མ་རེད། བྱི་བས་ནི་ཞིག་པར་བྱེད་དོ། ད་ནི་གནད་འགག་ག་རེ་ཅི། བྱི་བ་ཟེར་ཙི་ཙི་རེད་བ་ད། ཙི་ཙི་འདྲ་ཅིག་གིས་སོ་སོའི་དགེ་སློང་གི་ལག་པ་གིས་འཇུས་ཏེ་ཡོད་ན་ལ་ད་དེ་ཙི་ཙི་གིས་དེ་བ་བབས་སོང་ན་ཐུག་སོང་ན་བྱིན་ལེན་ཞིག་འགྲོ་གི་རེད། བྱི་བས་ནི་ཞིག་པར་བྱེད་དོ། འབུ་གྲོག་མ་དང་དེ་ཚོ་ཐུག་དུས་བྱིན་ལེན་ཞིག་མི་འདུག་བྱི་བ་ཞིག་པ་གང་ཡིན་ད། ད་ཁོས་ཅིག་ཏུ་བ་ཆུང་ཆུང་ཆུང་པ་བཀོག་ནས་ཁུར་འགྲོ་གི་ཡོད་རེད། དེ་འདྲ་གི་མིན་འགྲོ། ནི་ཞིག་པར་བྱས་སོ་ཟེར་འདུག་རེད། ཨ་ལས་འདི་ལྟར་ག་འདི་དགེ་སློང་རིགས་མ་འདྲ་སྐད་ཆ་བཤད་དགོས་མེད་པ་འདྲ། ད་ཅི་སྦྲང་བུ་དང་དེ་འདྲའི་གྲོག་མ་ལ་སོགས་པ་དེ་ཚོ་གི་དེ་ནི་བྱིན་ལེན་བྱས་པའི་ཟས་ལ་རེག་ན་བྱིན་ལེན་ཞིག་མ་རེད་ཟེར་སོང་ཨ། དེ་འདྲ་གི་ཟས་དེ་ལ་བྱི་བ་གིས་རེག་སོང་ན་བྱིན་ལེན་ཞིག་འགྲོ་ཟེར། བྱིན་ལེན་བྱས་པའི་བྱིན་ལེན་སྟོབ་པ་ནི་མི་རིགས་པ་ཉིད་མ་ཡིན་ནོ་ཟེར་རེད། བྱིན་ལེན་བྱས་པའི་བྱིན་ལེན་སྟོབ་པ་ནི་མི་རིགས་པ་ཉིད་མ་ཡིན་ནོ། བྱིན་ལེན་བྱས་ཟིན་པའི་ཟས་ལ་གཞན་གྱིས་རེག་གམ་སྙམ་པའི་ཐེ་ཚོམ་སེལ་བའི་ཆེད་དུ་བྱིན་ལེན་སྟོབ་པ་ནི། བྱིན་ལེན་བྱས་ཟིན་པའི་ཟས་ལ་གཞན་གྱིས་རེག་གམ། བྱིན་ལེན་བྱས་ཟིན་པའི་ཟས་ལ་གཞན་གྱིས་རེག་གམ་སྙམ་པའི་ཐེ་ཚོམ་སེལ་བའི་ཆེད་དུ་བྱིན་ལེན་སྟོབ་པ་ནི་མི་རིགས་པ་ཉིད་མིན་ནོ། ཨ་ལས། ད་ག་ད་དགེ་སློང་གཞན་དག་ཅིག་ལ་བྱིན་ལེན་བྱས་ཚར་ཟས་སྦྱོར་བ། དེ་འདྲའི་ཟས་དེ་ཟས་དེ་གི་ད་ང་ཚོ་ལྷག་མ་འདྲ་ཡིན་ན་འདྲ་ག་རེ་འདྲ་དེ་འདྲའི་ཟས་དེ་ཡང་དེ་གི་ཐུག་ནས་ཡང་གཞན་དག་ཅིག་ལ་ཡང་བྱིན་ལེན་སྟོབ་ན་ཆགས་རེད་ཆགས་མ་རེད་ཟེར་ན་དེ་ཆགས་རེད། དེ་མི་རིགས་པ་མེད། དེ་རེད། ཤེད་གཙོ་བོའོ་ཟེར་ད་འདི་དེ། བྱིན་ལེན་མ་བྱས་པ་ཟ་བའི་ལྟུང་བ་དེ་ལ་ཡང་ནི་བྱིན་ལེན་མ་བྱས་པ་ཡིན་པ་ཧ་གོ་བ་དང་དེ་ནི་དེ་ཟ་འདོད་དང་འོ་དེ་འདྲ་གི་འདུ་ཤེས་གཙོ་བོ་དགོས། བྱིན་ལེན་མ་དག་པ་ཉིད་ལའོ། ཟེར་དེ་འདྲའི་ལྟུང་བ་གི་གཞི་དེ་ག་རེ་ཡིན་ཟེར་ན། འོ་བྱིན་ལེན་མ་དག་པའི་བྱིན་ལེན་མ་དག་པའི་ནི་ཟས་དེ་ལ་བརྟེན་ནས་སྐྱེ་གི་རེད། ཨ་ནི་ཟ་རྫས་གང་ག་རེད་པ། ཟ་རྫས་དང་དེ་མིད་པར་འགྲོ་རྫས་གང་ག་དེ་ནི་ག་ས་ང་ཚོ་དེ་བྱིན་ལེན་མ་བྱས་པ་ཟ་བའི་ལྟུང་བ་སྐྱེ་གི་ཡོད་རེད་ཟེར་ན་ད་དེ་དམིགས་བསལ་ཕུད་མ་རེད། ཆུ་དང་སོ་ཤིང་མ་གཏོགས་པ་བཟའ་བར་བྱ་བའོ་ཟེར་ན། ང་ཚོ་ཁ་བཤད་བཤད་དང་སྤྱིར་བཏང་གི་འཐུང་ཡག་གི་ཆུ་དང་ནི་སོ་ཤིང་དེ་ཚོ་ཟ་གི་ཡོད་རེད་ད། ཟ་གི་ཡོད་རེད་དེ་ད་མིད་པ་ད་ཅི་དང་མར་ཟ་གི་ཡོད་རེད་བ། ཟ་གི་ཡོད་རེད་དེ་དེ། ཁོ་དེ་ད་བྱེད་ལས་མ་བྱས་ཟ་ཡི་ལྟུང་བ་མ་བྱུང་ཞེས། ཁ་རོག་ཟེར་ད། ད་འདི་ཟེར་ཡ་དེ་ན་ཁ་རོག་ཟེར་དེ་བྱེད་ལས་མ་བྱས་ཟ་ཟེར་དཔེར་ན་ད་ང་ཚོ་སྣ་ཁུང་ན་སྣ་ཐག་ཐུང་བ་འདྲ་པོ་ད། ཨམ་ཅོག་ནང་ལ་ད་སྨན་བླུགས་པ་འདྲ་པོ་ད་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་སོང་བ་བྱེད་ལས་མ་བྱས་དེ་འདྲ་ལོངས་སྤྱོད་པ་ཡོད་རེད་བ། འོ་དེ་ཚོ་མ་རེད། བྱེད་ལས་མ་བྱས་ཟ་ཟེར་ཡ་དེ་ཁ་ལ་ཟ་དགོས་རེད་མ་གཏོགས་ཅིག་དབང་པོ་གཞན་དག་ལ་དེར་མ་ཡིན་ཟེར་འདུག་ཁ་རོག་ཟོས་ནའོ་ཟེར་ད་ཟོས་ན་ལྟུང་བ་སྐྱེད་བྱེད། ད་ད་ཅི་དེ་བྱིན་ལེན་ཡང་མ་བྱས་པ་བྱས་རོ། བྱིན་ལེན་ཡང་མ་བྱས་པ་བྱས་ཟ་ཡག་ཡིན་པ་བྱས་ཆུ་དང་སོ་ཤིང་ལས་གཞན་ཡིན་པ་བྱས་ཁ་ལ་ཟ་བ་ད་བ་དེ་འདྲ།